ཨོ་ལགས་སོ། ད་རྣམ་པ་ཚོ་ཚང་མ་ལ་ད་ཨ་ནི་ཁམས་བཟང་བའི་འཚམས་འདྲི་དང་། ད་དེ་རིང་གི་ཉིན་མོ་དེ་ཨ་ནི་ད་རྩ་བའི་བླ་མའི་ལྷ་གཟའ་ལྷག་དཀར་གྱི་ཉིན་མོ་དེ་ལ་ཚང་མ་ལ་ཡ་དེ་ནི་ཅིག་ཨོ་སེམས་པ་བཟང་པོ་སྐྱེ་ཐུབ་པའི་སྨོན་ལམ་དེ་འདྲ་ཞུ་གི་ཡོད། ཨ་ནི་ད་ང་ཚོ་ཁ་སང་ཨ་ནི་བརྗོད་གཞི་དེ་ད་ང་ཚོ་མི་བཟང་པོ་ག་འདྲ་ཅིག་བྱེད་དགོས་ཀྱི་རེད་ཟེར། ད་དེ་ཅིག་ཐབས་ལམ་གྱི་ཐོག་ལ་ཡ་ཨ་ནི་རྫ་དཔལ་སྤྲུལ་རིན་པོ་ཆེ་གི་ཨ་ནི་ད་བསླབ་བྱ་དེ་གཞི་བཞག་བྱས་ནས། འོ་དེ་ལུགས་གཉིས་སྙིང་བཅུད། འོ་དེ་ནི་བསླབ་བྱ་ཟེར་བ་ད་དེ་གི་ཐོག་ནས་མ་ང་ཚོ་ཞུ་བསྡད་ཡོད་པ། ད་དེ་བརྗོད་གཞི་མ་འཁྲུལ་སྟངས་འདྲ་བོ་དེ་ད་ལྟ་དེ་འོ་དེ་ནི་གཞོན་ནུ་བློ་ལྡན་དང་ཨ་ནི་སྒམ་པོ་གཉིས་ཀྱི་ཕན་ཚུན། འོ་དེ་ནི་གཞོན་ནུ་བློ་ལྡན་ནི་སྒམ་པོ་དེ་ལ་དྲི་བ་དྲིས། དེའི་གི་ལན་དེ་ལ་ཨ་ནི་མ་སློབ་བྱ་དང་གནང་བཞག་རྒྱུ་འོ་དེ་འདྲ་ཅིག་ཡིན་པ། ད་དེ་ནས་ང་ཚོ་འདི་ཡང་གཞོན་ནུ་བློ་ལྡན་གྱིས་དེ་ལྟར་བསླབ་བྱ་ཐམས་ཅད་ཤེས་ཀྱང་ལག་ལེན་ལ་མི་ཐེབས་ཏེ། ད་གང་ལ་ཁྱེད་རང་གིས་གསུངས་པའི་བསླབ་བྱ་མང་པོ་ཅིག་གསུངས་སོང་། ཡིན་ན་ཡང་དེ་ཚོ་ངོ་ཤེས་ཀྱི་ཡོད་རེད། ཡིན་ན་ཡང་ད་ཅིག་ཉམས་ལེན་བྱེད་ཡ་ལ་ཧ་ཅང་གི་ཁག་པོ་ཡོང་གི་ཡོད་རེད། དེང་སང་ད་དེ་རིང་སང་ཉིན་དུས་ཚོད་འདི་ལ་དེ་ལས་ཀྱང་སྐྱེ་བོ་ཕལ་མོ་ཆེས། ད་ང་དང་ང་ཞེས་བྱ་བའི་སྐྱེ་བོ་མང་ཆེ་བ་དེ་ཁ་ནས་བཤད་ཚུལ་ལ་བལྟས་ན། ད་ཁ་ནས་མ་ཅིག་བཤད་ཡོང་པའི་སྐབས་ལ་མི་ཡ་རབས་མཁས་པ་ཞིག་མ་ཡིན་པ་མེད་པ་ལྟ་བུ་དང་། ད་དངོས་གནས་དྲང་ནས་ཁ་ནས་མ་ཅིག་བཤད་ཡོང་དུས་གོང་ལ་མི་དངོས་གནས་དྲང་ནས་ཧ་ཅང་གི་མི་ཡ་རབས་ད་ག་ནང་བཞིན་གྱི་ཅིག་མཁས་པ། འོ་ད་དེ་འདྲ་ཅིག་མ་ཡིན་པ་མེད་པ་ལྟ་བུ་འདྲ་བོ་ཅིག་ཡོང་གི་འདུག་ལག་གི་བྱ་སྤྱོད་ལ་བལྟས་ན། ད་དངོས་སུ་དངོས་གནས་དྲང་ནས་ཅིག་ང་རང་ཚོ་ཉི་མ་རེ་རེ་གི་ཅིག་བྱ་སྤྱོད་ཀྱི་ནང་ལོགས་ལ་བལྟས་ན། མ་རབས་ཁོ་ན་མ་གཏོགས་མེད་པ་ལྟ་བུ་ཞིག་འདུག་པས། ད་དངོས་གནས་དྲང་ནས་ཅིག་སོ་སོ་ཉི་མ་རེ་རེ་གི་བྱ་བ་བྱེད་སྟངས། འོ་དེ་འདྲ་བྱས་པ་ཡིན་ན་ད་དངོས་གནས་དྲང་ནས་ཅིག་མ་རབས་ཁོ་ན་མ་གཏོགས་ད་ཅིག་མེད་བསྡད་མཁན་འདྲ་བོ་ཅིག་འོ་དེ་འདྲ་ཅིག་ཆགས་འགྲོ་གི་འདུག་ད་དེ་དེ་ཚོ་ཅི་ལན་པ་རེད་གསུང་བར་ཞུ་ཟེར་བ་ལ། ད་དེ་འདྲ་ཅིག་ཡོང་གི་འདུག་དེ་ག་རེ་གི་ལན་པ་རེད། འོ་དེའི་སྐོར་ལ་ཡང་བསླབ་བྱ་ཅིག་གནང་རོགས་གྱིས། ད་གཞོན་ནུ་བློ་ལྡན་གྱིས་ཡ་དེ་འདྲ་ཅིག་ཞུས། ད་དེའི་གི་ལན་འདི་ལ་སྒམ་པོས། ད་སྒམ་པོ་དེ་གི། ཨོ་གཞོན་ནུ་བློ་ལྡན་ཁྱོད་ཀྱིས་ལེགས་པར་ཉན་ཏེ་སེམས་ལ་ཞོག་དང་། ཁྱེད་རང་གིས་ཡག་པོ་བྱས་ནས་ཉན། ཉན་པ་ཙམ་དུ་མ་ཟད་པའི་ཁྱེད་རང་གི་དྲན་པའི་ཡུལ་ལ་ཡག་པོ་བཞག་དྲན་པ་མ་བརྗེད་པ་བྱས་ནས་ཁྱེད་རང་ཡག་པོ་ཉན་ཤོག་ཨ། ད་ངས་འོ་ཁྱེད་རང་ལ་བཤད་གི་ཡིན། ད་དེང་སང་གི་སྐྱེ་བོ་ཐམས་ཅད་ཀྱིས། ད་དེ་རིང་སང་ཉིན་གྱི་སྐྱེ་བོ་ཐམས་ཅད་ཀྱིས་ཤེས་རུང་། ད་ཅིག་མང་ཆེ་བ་ད་ཤེས་ཀྱི་ཡོད་རེད་ཟེར། ང་ཚོ་མི་ཤེས་ཤེས་ཀྱི་མ་རེད་ཤེས་ཀྱི་མ་རེད་ཟེར་ནས་ཅིག་ངས་ཤེས་ཀྱི་མེད་ཤེས་ཀྱི་མེད་ལབ་ཡོད་རེད། ཡིན་ན་ཤེས་ཀྱི་ཡོད་རེད་ཟེར། ཤེས་རུང་ལག་ལེན་ལ་མི་ཐེབས་པ་ནི་ཟེར། འོ་དེ་ཅིག་ཤེས་ཀྱི་ཡོད་རེད། ཅིག་འོ་ཅིག་ག་རེ་ཡིན་ན་བྱ་བ་ཡག་ག་དེ་ག་རེ་ཡིན་པ་དང་སྡུག་ག་ཡིན་ག་རེ་ཡིན་པ་དེ་ད་ང་ཚོ་ཅིག་ཞིབ་ཚགས་པོ་འདྲ་བོ་དེ་འདྲ་ཤེས་ཀྱི་མ་རེད་མ་གཏོགས། ད་མང་ཆེ་དངོས་གནས་ང་ཚོ་མི་ཤེས་ལབ་པ་ཡིན་ན་ཡང་ད་ཁོ་རྫུན་མ་འདྲ་བོ་རེད་པ། འོ་དེ་གསུང་གི་རེད། ཤེས་རུང་ལག་ལེན་ན་མི་ཐེབས་པ་ནི། ད་ཅིག་ལག་ལེན་དངོས་སུ་ལག་ལེན་གྱི་སྒང་ལ་ཡང་དེ་འདྲ་ཅིག་འགྲོ་མི་ཐུབ་པ་དེ་ག་རེ་གི་ལན་པ་རེད། རང་འདོད་ཉོན་མོངས་པའི་དབང་དུ་ཤོར་བའི་ལན་པ་རེད། གཞན་དག་ཅིག་ཕྱི་ལོགས་ཀྱི་རྐྱེན་འདྲ་བོ་དེ་འདྲ་མ་རེད། གཙོ་ཆེ་ཤོས་དེ་ག་རེ་རེད། རང་རང་སོ་སོ་གི་སེམས་རྒྱུད་དེ་ཉོན་མོངས་པའི་དབང་དུ་བཏང་བཞག་པའི་དེ་གི་ལན་པ་རེད། ཉོན་མོངས་དབང་དུ་ཤོར་བའི་ལན་པ་རེད། ཧ་ཅང་ཡག་པོ་འདུག་ཟུར་ནས་བལྟས་ན་གླེན་པ་མཁས། ལག་ཏུ་བཞག་ན་གཅིག་མི་ཤེས་ཟེར་བ་ལྟར་རེད། བྱས་ཙང་། ཟུར་ནས་ཕར་ཕྱོགས་དེ་སོ་སོ་ལ་དངོས་སུ་བྱ་བ་དེ་ལས་མ་བཅུག་པ་བྱས་ནས། འཁྲིས་ལ་ཡ་ལྟ་བཅུག་པ་ཡིན་ན་ད་དཔེ་གླེན་པ་དེ་ཚོ་ཧ་ཅང་གི་མཁས་པ་ཡོད་རེད། ཨ་ཁོ་དེ་འདི་མི་བྱེད་མ་བཞག་ནས། ཨ་ཁོ་འདི་འདི་བྱེད་མ་བཞག་ནས། དཔེར་ན་ང་ཚོ་ཅིག་བཟོ་གྲྭ་དེ་འདྲ་གི་ནང་ལོགས་ལ་ཅིག་འོ་དེ་ཕ་གི་ཅིག་གནམ་གྲུ་འདྲ་བོ་དང་འཕྲུལ་ཆས་བཟོ་དེ་ཉིད་ཅིག་གི་འཁྲིས་ལ་འགྲོ་ནས་འཕྲུལ་ཆས་ཁྱོན་ནས་ཞིབ་བཟོ་མི་ཤེས་མཁན་ཅིག་ཡིན་པ་ཡིན་ན། ཁོ་ལ་དེ་ཕར་ཟུར་ནས་བལྟས་ནས་ཁོ་ལ་ཅིག་ཤེས་བྱ་འདྲ་བོ་བརྒྱབ་བཞག་ཨ་ད་ཁོ་འདི་འདི་འདི་བཟོ་ན་དེ་ཡག་ཤོས་རེད་བ། འདི་འདི་འདི་བཟོ་དགོས་རེད་ཟེར་ནས་པ། ཁྱོན་ནས་ཅིག་ཧ་ཅང་གི་མཁས་པ་འདྲ་བོ་ཡིན་པའི་བཟོ་ལྟ་འདྲ་བོ་བཤད་ཡ་ཡོད་རེད། ད་དེ་ང་ཚོ་ལས་ཀ་ག་རེ་གི་ཐོག་ལ་ཡིན་ན་དེ་རེད་འདུག་དཔེར་ན་ང་ཚོ་དཔེ་ཡང་འདི་གཅིག་བཞག་པ་ཡིན་ན། ང་ཚོ་དེ་རྐང་རྩེད་སྤོ་ལོ་ལྟད་མོ་ལྟ་བའི་སྐབས་ལ་ཧ་གོ་གི་འདུག་ད་རྐང་རྩེད་སྤོ་ལོ་འཛམ་བུ་གླིང་གི་དེ་གི་རྩེད་མོ་འགྲན་བསྡུར་དེ་ནང་ལ་ཁོ་རྒྱལ་ཁབ་རྒྱལ་ཁབ་ཀྱི་དཔེ་དེ་འདྲ་གི་དཔེ་རྐང་རྩེད་སྤོ་ལོ་རྒྱབ་མཁན་མཁས་ཤོས་དེ་ཚོ་དེ་ནང་ལ་འགྲོ་གི་ཡོད་རེད་བ། ཡིན་ན་ཡང་རྐང་པ་གི་ཁྱོན་ནས་དེ་ནས་ཅིག་སྤོ་ལོ་ལ་ཁྱོན་ནས་ཞུགས་མ་མྱོང་མཁན། ཁྱོན་ནས་ཞུགས་ ཁོ་དེ་འདྲའི་གི་ཞིག་མི་ཤེས་གི། དེ་འདྲའི་ཡིན་ན་ཕར་ཕྱོགས་དེ་ཏོག་ཙམ་ཅིག་འགྲོ་ལུགས་འདྲ་བོ་ཅིག་ཏོག་ཙམ་ཏོག་ཙམ་འདྲ་བོ། ཕྱི་ལོགས་ལ་ལྷུང་འགྲོ་ན་ཅིག་ཁྲིམས་འགལ་འགྲོ་ཏོག་ཙམ་ཏོག་ཙམ་ཡོད་པ་ཧ་གོ་ཉིན། དེ་ཚོ་གི་མཉམ་དུ་དེ་ལྟ་བུ་ལྟད་མོ་ལྟ་བ་ཡིན་ན། ད་ཁོ་ཚོ་གི་ཅིག་བཤད་བྱ་ཅིག་རྒྱབ་བྱ་དེ་ཕར་ཕྱོགས་ནང་ལོགས་ལ་དངོས་སུ་དེ་ནས་རྩེད་བསྡད་མཁན་ལས་ཕལ་ཆེར་དེ་ལྟ་ཉིན་ད་ལྟ་ཁོ་ཚོ་དེ་ནས་མཁས་པ་འགྲོ་ཡིན་པའི་བཟོ་ལྟ་འགྲོ་དེ་འདྲའི་བཤད་ཡ་འདུག་ཁོ་ཚོ་ལ། ད་གར་སེ་ཉི་མའི་སྤོ་ལོ་དེ་ཁྱེར་ཡོང་ནས་ཡ་ད་ཁྱེད་རང་ཅིག་རྒྱབ་ཤོག་ལབ་ན། ཨ་ནི་ཁྱོད་ནི་དཔེ་ཨ་ལས་ཕར་དྲང་པོ་བྱས་རྒྱབ་ཐུབ་མ་རེད་བ། འོ་ད་དེ་ནི་ཅིག་གསུང་དགོས་རེད། ཟུར་ནས་བལྟས་ན་གླེན་པ་མཁས། ད་ག་ནང་བཞིན་ང་ཚོ་སྤྱི་ཚོགས་ལ་ཡིན་ན་གཅིག་པ་གཅིག་རྐྱང་རེད། སྤྱི་ཚོགས་ཀྱི་ཕར་ཕྱོགས་དངོས་སུ་ལས་ཀ་ལས་མཁན་དེ་དང་ཟུར་ནས་ལྟ་མཁན་དེ་གཉིས་ཁྱོན་ནས་འདྲ་གི་ཡོད་མ་རེད་དངོས་གནས། ག་རེ་རེད་ཟེར་ཟུར་ནས་ལྟ་མཁན་དེ་ལ་ཁོ་རང་ལ་འགན་ཡོད་མ་རེད། ཁོ་དེ་དཔེ་དེ་ཚོ་ཆེ་གང་བྱེད་དགོས་ཀྱི་ཡོད་མ་རེད། མི་དེ་གང་ལ་ཡང་དེ་དཔེ་ཁྱོན་ནས་ཕར་ཕྱོགས་དེ་ལ་ཡང་དཔེ་ཁྱོན་ནས་ག་ཚོད་ཐུབ་ཐུབ་ཁ་མ་རྒྱབ་ཐུབ་ཐུབ་དེ་འདྲ་བྱེད་ཀྱི་འདུག་ད་ཁྱེད་རང་གི་ལག་པ་ལ་མར་གཅིག་བཞག་པའི་སྐབས་ལ་དེ་ནི་ཧ་གོ་གི་རེད། ལས་ཀ་དེ་དཀའ་ལས་ག་འདྲ་ཅིག་ཡོད་མེད་དེ་ཧ་གོ་གི་རེད་བ། དེ་འདྲའི་གི་ཟུར་ནས་དཔེ་ཁ་བཏང་བསྡད་མཁན་དེ་ཚོ་ཚང་མ་དེ་ལས་ཀ་དེ་ཁྱོན་ནས་ཉམས་མྱོང་ཁྱོན་ནས་མེད་བསྡད་མཁན། འོ་དེ་འདྲའི་གི་མི་དེ་ཚོ་གི་ཨ་ནི་ཁ་དེ་གཙོ་བོ་བཏང་གི་འདུག་ཨ། འོ་ད་ག་རེད། དཔེར་ན་ང་ཚོ་གྲྭ་ས་ལ་ཡིན་ན་དཔེར་ན་དགེ་བསྐོས་ཟེར་ཡ་ཅིག་ཡོད་རེད། ཁྲིམས་ལ་ལྟ་མཁན་ཅིག་ད་དེ་ནས་ཅིག་དཔེ་དེ་ནི་མུ་གེ་ད་ང་ཚོ་ད་ང་དང་ང་ཞེས་བྱ་བའི་གྲྭ་པ་ནང་ལོགས་དེ་ནས་བྱུང་ཨ་དགེ་བསྐོས་ཅིག་བྱས་མ་བཞག་ནས་ཡ་བྱས་མ་བཞག་ནས་ཅིག་བྱས་མ་ཧ་ལམ་མ་སོང་ན་དགེ་བསྐོས་ལས་ཀྱང་ཁོ་ཚོ་ཅིག་དཔེ་དེ་ཉམས་མྱོང་དང་ཅིག་ཆེ་ཡ་ཡོད་ཉེ་ཡོད་པའི་བཟོ་ལྟ་འགྲོ་དེ་འདྲ་ཡོང་གི་རེད། ད་རང་རང་སོ་སོ་ལ་ཡ་དེ་འདྲ་གི་དེ་ལས་འགན་ཅིག་འཁྱེར་བཅུག་པ་ཡིན་ན་ཁྱོན་ནས་དེ་ནས་དཔེ་ཁ་སང་སྔོན་ལ་ཡ་དེ་ནས་བཤད་ཡ་དེ་ལས་ལྡོག་ཕྱོགས་ཏག་ཏག་མ་གཏོགས་ཁྱོན་ནས་བྱེད་མ་ཐུབ་ཡ་དེ་འདྲ་ཡོང་གི་ཡོད་རེད་བ། དེ་ཚོ་ག་རེ་རེད་ཟེར། ཕར་ཕྱོགས་ལས་ཀ་དངོས་གཞི་གི་ཉམས་མྱོང་ཡོད་དེ་ཉིད་ཀྱི་མི་དེ་གི་སྤྱི་ཚོགས་ཀྱི་ཡང་དེ་འདྲའི་ལས་ཀ་ལས་མཁན་དེ་ལ་ཁྱོན་ནས་ཡང་དང་སྐྱོན་བརྗོད་དང་ཁ་བཏང་གི་མི་འདུག་ད་མི་ཡང་རེ་ཟུང་རེ་ཟུང་ཁོ་རང་ཡང་ཅིག་ག་རེ་ཟེར་གནས་ཚུལ་ལོགས་ཀ་རེད་མ་གཏོགས་ད་མི་མང་ཆེ་བ་དེ་ཁ་བཏང་གི་མ་རེད། ག་རེ་རེད་ཟེར་དུས་ག་ལས་ཀ་དེ་ལ་ཡང་དཀའ་ལས་དེ་འདྲ་ཅིག་ཡོད་པ་དང་ག་འདྲ་ག་འདྲ་ཡིན་མིན་དེ་ཁོ་རང་དངོས་སུ་ཉམས་མྱོང་གི་ཐོག་ནས་གྲུབ་ཚར་དུས་གང་ཕར་ཕྱོགས་དེ་གི་ཅིག་བྱེད་ལུགས་བྱེད་སྟངས་དེ་ཙམ་མ་འགྲིག་པ་དེ་ཙམ་གི་ལམ་སང་ཅིག་ཁ་བཏང་དང་ཆོག་ཆོག་དེ་འདྲ་བྱེད་གི་མི་འདུག་ཨ། འོ་དེ་མ་ཡིན་པའི་ཟུར་ནས་ལྟ་མཁན་དེ་ཚོ་ད་དེ་དེ་འདྲའི་འདྲ་བོ་ཅིག་ཡོད་རེད། འདི་ཟུར་ནས་བལྟས་ན་གླེན་པ་མཁས། ལག་ཏུ་བཞག་ན་གཅིག་མི་ཤེས། སོ་སོ་གི་ལག་པ་ལ་གཅིག་འོང་པའི་སྐབས་ལ་དེ་ནས་ཁྱོན་ནས་ལས་ཀ་དེ་སྣ་ཁ་གཅིག་ག་ཤེས་ཡ་ཡོད་མ་རེད། ཞེས་ཟེར་བ་ལྟར་རེད། འོ་ད་དེ་འདྲ་ཅིག་ད་དེས་ན། རང་རྒྱུད་འདི་ཉོན་མོངས་པའི་དབང་དུ་གཏོང་མི་རུང་། མདོར་བསྡུས་བཞག་པ་ཡིན་ན་སོ་སོ་གི་སེམས་རྒྱུད་དེ་ཉོན་མོངས་པའི་དབང་དུ་ཁྱོན་ནས་ཤོར་བཅུག་གི་ཡོད་མ་རེད། ད་ཉོན་མོངས་དབང་དུ་ཤོར་བ་ཡིན་ན་སྐྱོན་ག་རེ་ཡོད་རེད། འོ་དེ་སྤྱིར་བཏང་གི་ཆ་ནས་ཉོན་མོངས་ཟེར་ཡ་དེ་ཉོན་མོངས་ཟེར་ཡ་གི་དོན་དག་ག་རེ་རེད་ཟེར་ཏེ། སེམས་རྒྱུད་མ་ཞི་བར་བྱེད་པའི་བྱེད་ལས་ཅན། འོ་དེ་འདྲ་ཅིག་ལ་ཡང་ཉོན་མོངས་ཟེར་འདུག་བྱས། སེམས་རྒྱུད་མ་ཞི་བར་བྱེད་པ། སེམས་རྒྱུད་སྐྱིད་པོ་མེད་པ། སེམས་རྒྱུད་བདེ་པོ་མེད་པ། དེ་འདྲའི་གི་ཉོན་མོངས་ཀྱི་རིགས་དང་བསམ་བློ་ངན་པ་གི་རིགས་དེ་སོ་སོ་གི་གང་ཟག་སུ་འདྲ་ཅིག་གི་རྒྱུད་ལ་སྐྱེ་ཡོང་པ་ཡིན་ན་དེའི་སེམས་དེ་རང་བཞིན་གྱིས་དཀྲུག་ཡོང་གི་རེད། ཁོ་གི་སེམས་རྒྱུད་ཁོ་ཞི་བདེ་དེ་དཀྲུག་ཡོང་གི་རེད། སེམས་ཅིག་བག་ཞི་ཅིག་བག་ལྷོད་པོ་འདྲ་བོ་ཅིག་བག་ཡངས་པོ་གུ་ཡངས་པོ་འདྲ་བོ་ཁྱོན་ནས་མེད་པ། ཁོ་སེམས་དེ་རང་བཞིན་གྱིས་ཀུ་སུ་དོག་པོ། སེམས་དེ་ཟང་ངེ་ཟིང་ང་། འོ་ད་སེམས་དེ་དེ་འོ་དེ་འདྲ་གི་དཔེ་ཅིག་བཟོ་བཞག་པ་རེད་དོན་དག་བྱས་ཙང་ཉོན་མོངས་ཁོ་རང་གི་མཚན་ཉིད་ཁོ་རང་ལ་ཡང་རང་སེམས་རྒྱུད་མ་ཞི་བར་བྱེད་པའི་བྱེད་ལས་ཅན་ཟེར་གི་འདུག་འོ་ཞི་བདེ་མེད་པ་བཟོ་བཞག་པ་རེད། དོན་དག་ཉོན་མོངས་དེ་དང་དེ་རང་རྒྱུད་ལ་སྐྱེ་ཡོང་པའི་སྐབས་ལ་ཡང་སོ་སོ་གི་སེམས་ལ་སེམས་ཀྱི་ཞི་བདེ་ཚང་མ་དེ་དཀྲུག་བཞག་གི་ཡོད་རེད། མེད་པ་བཟོ་བཞག་གི་རེད། འོ། སེམས་ཞི་བ་དུལ་བ་མེད་པ་ཡིན་ན་ཁོ་སེམས་ལ་ཡང་བདེ་སྐྱིད་དུས་ནམ་ཡང་ཡོང་གི་མ་རེད་པ། སེམས་ལ་ཞི་བདེ་མེད་སོང་པ་ཡིན་ན་ལུས་ངག་གཉིས་ཁོ་དེའི་གི་དབང་ཤུགས་ཀྱི་ཐོག་ནས་དེ་གཉིས་ལ་ཡང་རང་བཞིན་གྱི་ཁོ་དཀའ་ངལ་ཅིག་ཡོང་བསྡད་ཡ་ཅིག་འོ་དེ་འདྲ་ཡོང་གི་རེད། ད་འོ་ན་ཉོན་མོངས་ཀྱི་དབང་དུ་སོང་ན་སྐྱོན་ག་རེ་ག་རེ་ཡོད་རེད་ཟེར། ད་དེ་གི་འོག་ཏུ་འདིར་གསུངས་འདུག་འདི། འདོད་ཆགས་ཀྱི་དབང་དུ་སོང་ན་ཟེར། ད་ང་རང་ཚོ་གི་སེམས་རྒྱུད་དུ་100%་འདོད་ཆགས་ལ་ཡང་དབང་ཆ་100%་སྤྲད། འདོད་ཆགས་ཀྱི་ག་རེ་འདྲ་བོ་ཅིག་བསམ་ན་དེ་ད་ག་རང་གི་ལུས་ངག་གཉིས་ཀྱི་སྟེང་ནས་བྱེད་བསྡད་པ་ཡིན་ན་ཟེར། འོ་དེ། འདོད་ཆགས་ཀྱི་དབང་དུ་སོང་ན་སོ་སོ་གི་སེམས་རྒྱུད་དུ་འདོད་ཆགས་དབང་དུ་སོང་། གཞན་གྱི་ནོར་རྫས་རྐུ་བ་ཟེར། ད་འདོད་ཆགས་ཀྱི་དབང་གིས་ང་ཚོ་རྐུན་མ་རྒྱབ་ཡ་དང་དེ་ཚོ་མང་ཆེ་བ་དེ་ག་རེ་རེད་ཟེར་དུས་ནོར་ལོངས་སྤྱོད་ལ་ཆགས་པའི་དབང་གིས་རྐུན་མ་རྒྱབ་ས་འགྲོ་གི་རེད་བ། འོ་ད་འདི་ག་ཅིག་ལས་ད་རྐུན་མ་རྒྱབ་ཟེར་དུས་གང་ལ་ང་ཚོ་ཆོས་འཇིག་རྟེན་ག་རེ་ལ་ཡིན་ན་ཡང་ཁོ་དེ་འགྲིག་གི་མི་འདུག་ཡ། དེ་ཆོས་རྐྱང་རྐྱང་གི་སྐད་ཆ་རེད་མི་འདུག་ཡ། དཔེར་ན་ང་ཚོ་རྒྱལ་ཁབ་ཀྱི་ ནང་ལོགས་ལ་ཡིན་ན་རྒྱལ་ཁབ་ཀྱི་ཁྲིམས་ཀྱི་ནང་ལ་རྐུན་མ་རྒྱབ་མི་ཆོག་ཟེར་ནས་ཁོ་རྩ་ཁྲིམས་ཀྱི་ནང་ལ་ཡོད་རེད་མ་གཏོགས། འོ་ཁྱེད་རང་ཚོ་རྐུན་མ་རྒྱབ་ཆོག་གི་རེད་ཟེར་ནས་རྩ་ཁྲིམས་ཡོད་མཁན་རྒྱལ་ཁབ་ཅིག་ཏན་ཏན་ཡོད་ཀྱི་མ་རེད། རེད་བ། རྐུན་མ་བརྒྱབ་ན་ཁྲིམས་འགལ་ཡིན་པ་དང་། འོ་དེ་སྡུག་ཅག་ཡིན་པ། འོ་དེ་ད་ང་ཚོ་ཆོས་འཇིག་རྟེན་གཉིས་ཀ་གི་ཐོག་ནས་དེ་ཆོས་ཁས་ལེན་མི་ལེན་ག་རེ་ཡིན་པ་ཡིན་ན་དེ་དེའི་ཐོག་ལ་ཡང་། འོ་དེ་བྱ་བ་སྡུག་ཅག་ཡིན་པ་དེ་ཚང་མས་ངོས་འཛིན་བྱེད་ཐུབ་ཡ་ཅིག་འོ་དེ་ནི་ཆགས་དགོས་རེད། འོ། དེ་ནི་ལྐོག་ཟས་ཟ་གི་རེད། ད་ཡ་ཅིག་ང་ཚོ་མཐོ་ས་རྒྱལ་ཁབ་དང་དེ་འདྲའི་དེ་འདྲའི་ཅིག་ལས་བྱེད་མཐོན་པོ་ཡིན་པ་ཡིན་ན་ནི་ད་མི་མང་གི་འོ་དེ་ནས་སྒོར་མོ་དང་དེ་ཚོ་དཔེ་མི་སྲིད་ཧམ་ཟ་ཆེན་པོ་བྱས་ནས། ད་དངོས་གནས་དྲང་ནས་ལྐོག་ཟ་རུལ་སུངས་ཟེར་དུས་སྒང་ལ་ཧ་ཅང་གི་ད་རྒྱལ་ཁབ་གང་འདྲ་ཅིག་ལ་ཡིན་ན་དེ་གི་དཀའ་ངལ་དེ་ཧ་ཅང་གི་ཆེན་པོ་འདུག་བ། དེ་ཚོ་ཚང་མ་ཡང་ད་གཙོ་བོ་དེ་འདོད་ཆགས་ཀྱི་དབང་གིས་ཡོང་གི་རེད། སྒོར་མོ་ལ་ཆགས་པའི་དབང་གིས་ཡོང་གི་རེད། ད་ད་ག་ནང་བཞིན་གྱི་མར་ཆུང་ས་ཆུང་ས་ཆུང་ས་ནས་བསམ་བློ་བཏང་པ་ཡིན། ཐ་ན་སོ་སོ་གི་ཁྱིམ་ཚང་གི་ནང་ལོགས་ལ་ཟ་མ་དེ་འདྲ་ཡིན་པ་ཡིན་ན་ཁོ་ལྐོག་ཟས་ཟ་བ་ལ་སོགས་པ་དེ་ཚོ་ཚང་མ་ཡང་གཙོ་བོ་དེ་འདོད་ཆགས་ཀྱི་དབང་གིས་འོ་ཡོང་གི་ཡོད་རེད། འོ་ད་དེ་འདྲའི་འོ་དེ་འདྲའི་ཅིག་ད་ག་ནང་བཞིན་གྱི་བུད་མེད་འཕྲོག་ཅིང་ཉེས་སྤྱོད་ཁྱེར་བ་ཟེར་དེ་རེད་ད། ད་ག་རེ་རེད་ཟེར་དུས་གཞན་གྱི་ཆུང་མ། དཔེར་ན་ཅིག་ཆང་ས་བརྒྱབ་ཚར་མཁན་གྱི་བུད་མེད་ཡིན་པ་ཡིན་ན། ཨ་ནི་དེ་གི་ཁོ་བཟའ་གཉིས་བར་རིགས་ལ་དེ་ནི་བུད་ནས་དེ་ནི་གཞན་དག་གི་དེ་ནི་ཆུང་མ་འཕྲོག་ཡ་ད་དེ་འདྲ་དཔེ་མང་པོ་འདུག་ཡ། དེ་ཚོ་ཚང་མ་ཡང་གཙོ་བོ་དེ་ག་རེ་རེད། འདོད་ཆགས་ཀྱི་དབང་གིས་ཡོང་གི་ཡོད་རེད། སོ་སོ་ལ་ཅིག་འོ་དེ་ནས་ཅིག་ཁྱོ་ག་དང་སྐྱེ་དམན་ཡོད་བཞིན་དུ་མི་གཞན་དག་གི་འོ་དེ་ནས་གི་བཟའ་ཚང་གི་བར་རིགས་ལ་ཡ་འཛུལ་ནས་འོ་བརྡབ་དཀྲུག་བར་དཀྲུག་བཏང་འོ་དེ་ནས་བྱེད་ཡ་མང་པོ་འདུག་ཡ། དེ་ཚོ་ཚང་མ་གཙོ་བོ་ག་རེ་རེད། བྱས་ཙང་འདོད་ཆགས་ཀྱི་དབང་ལ་ཡ་100%མ་ཐམ་པ་འགྲོ་བཅུག་པའི་དབང་གིས་ད་དེ་འདྲ་ཡོང་གི་ཡོད་རེད། འོ་ད་དེ་ཡིན་དུས་སྒང་ལ་ཡ་བྱས་ཙང་། འདོད་ཆགས་ཀྱི་དབང་དུ་སོང་པ་ཡིན་ན་ད་དངོས་གནས་དྲང་ནས་སོ་སོ་མ་སྐྱིད་པ། རོགས་མ་སྐྱིད་པ། ཅིག་ཚང་མ་དུ་མ་སྐྱིད་པ་བཟོ་ཡོང་གི་ཡོད་རེད། ད་འདིའི་སྐབས་ལ་ཡ་ཅིག་ཞུ་དགོས་ཡ་ཅིག་ལ་ཡ་ད། དཔེར་ན་ང་ཚོ་ཨ་ནི་འདོད་ཆགས་ཀྱི་དབང་གིས་ད་དེ་རིང་སང་ཉིན་ན་ཚ་སྡུག་ཅག་དེ་ཨེ་ཙི་ན་ཚ་ཟེར་ཡ་ཅིག་འདུག་ད། དེ་ཚོ་ཡང་གཙོ་བོ་གཙོ་བོ་དེ་ག་རེ་རེད་ཟེར་དུས་ཁོ་འདོད་ཆགས་ཀྱི་དབང་གིས་གཙོ་བོ་ཡོང་གི་ཡོད་རེད་བ། འོ་དེ། ད་འདི་ཧ་ཅང་གི་ཉེན་ཚབས་ཆེན་པོ། དཔེར་ན་དེ་རིང་སང་ཉིན་རྒྱ་ནག་ལས་ཁྱབ་པའི་དེ་ན་ཚ་ད་ལྟ་ནད་ཡམས་འདི་གི་ཐོག་ནས་མི་མང་པོ་གྲོངས་གི་ཡོད་རེད། དེ་ང་ཚོ་མངོན་སུམ་དོད་པོ་ག་རེ་རེད། མི་མང་པོ་ཞིག་ལ་དེ་ན་ཚ་ཕོག་ཁོ་དེ་ལ་ཡ་བརྟག་དཔྱད་ཞིབ་འཇུག་བྱས། དེ་ནས་ཁོ་སྨན་ཁང་ནང་ལ་དཔེ་རྡེབ་རྡེབ་གི་སླེབས་འོང་དུས་སྒང་ལ་ད་མང་པོ་ཅིག་ཁོ་ཤི་འགྲོ་གི་ཡོད་པ་ང་ཚོ་དངོས་སུ་མཐོང་དགོས་ཡ་དེ། ཡང་གནས་ཚུལ་གཅིག་བྱས་པ་ཡིན་ན། འོ་དེ་འདྲའི་དབང་གིས་ཡང་མི་དེ་འདྲ་ཅིག་དཔེ་ཀ་དེ་ལ་ཁྲིད་ཤི་འདུག་དེ་ལ་ཅིག་ཤི་འདུག་ཟེར་ནས་དེ་འདྲ་མང་པོ་ང་ཚོ་ད་ལྟ་དངོས་སུ་གོ་བསྡད་ཡ་དེ་ཞེད་སྣང་ཆེན་པོ་ཆགས་ཡ་དེ། ཁོ་ད་ལྟ་དངོས་སུ་དོད་པོ་གི་ཐོག་ནས་དེའི་སྒང་ལ་ཚང་མས་དོ་སྣང་བྱེད་ཀྱི་ཡོད་སོང་ཙང་དེ་གི་རེད་པ། མ་གཏོགས་ད་ལྟ་ཨེ་ཙི་ན་ཚ་འཛམ་བུ་གླིང་ལ་ཡོད་ས་དང་། དེའི་གི་དཔེ་རྐྱེན་གྱིས་ཤི་འགྲོ་ཡ་དཔེ་ཁྱོན་ཧ་ཅང་གི་གྲངས་ཀ་ད་ག་ཙམ་མ་ཡིན་པ་གྲངས་ཀ་མང་པོ་དེ་ནས་བརྩི་གི་འདུག་འོ་དེ་འདྲ་ཅིག་ཆགས་འདུག་ཡང་སྒོས་ལྷག་པར་བྱས་ཏེ་ཡང་ང་ཚོ་བོད་ཀྱི་མི་རིགས་ཟེར་ཡ་དེ་ཧ་ཅང་གི་གྲངས་ཀ་ཉུང་ཉུང་དེ་འདྲ་ཅིག་ཆགས་འདུག་དེ་འདྲ་ཡིན་དུས་སྒང་ལ་ཡ་དེ་འདྲ་གི་སྒང་ལ་ཡ་ངེས་པར་དུ་གཟབ་གཟབ་བྱེད་དགོས་ཡ། ང་ཚོ་ཡང་པར་རིས་པར་རིས་ངོ་ཚ་བྱེད་དགོས་ས་ལ་ངོ་ཚ་མ་བྱེད། ངོ་ཚ་བྱེད་མི་དགོས་ས་ལ་ངོ་ཚ་བྱེད་ཡ་དེ་འདྲ་མང་པོ་ཡོང་གི་འདུག་འོ་དེ་ཡིན་དུས་སྒང་ལ་ཡ་ཁོ་དེ་གི་ན་ཚ་འགོ་ཡ་གི་བརྒྱུད་ལམ་འདྲ་བོ་དེ་གསུམ། གསུམ་མ་གཏོགས་མི་འདུག་དེ་ལ། ག་རེ་རེད་ཟེར་དུས་སྒང་ལ་ཁོ། དང་པོ་ཨ་ལས་ན་ཚ་དེ་ཨེ་ཙི་གི་ན་ཚ་གི་ཁོ་དེ་ཕྲ་འབུ་ཟེར་ན་མི་འདུག་དེ་འབུ་སྲིན་དེ་ང་ཚོ་མི་གི་ལུས་ཕུང་ལ་གནས་པའི་སྐབས་ལ་ཡ། མི་གི་ལུས་ཕུང་གི་ནང་གི་ཅིག་བཅུད་ཆེ་ཤོས་ཅིག་ལ་མ་གཏོགས་ཁོ་ད་ག་ཚོད་གང་བྱུང་མང་བྱུང་ལ་གནས་གི་ཡོད་མ་རེད། ག་རེ་ལ་གནས་དགོས་རེད་ཟེར། ཁྲག་གི་ནང་ལ་གནས་དགོས་རེད། ང་ཚོ་གཟུགས་ཁམས་ལ་ཡོད་པའི་ཨ་ནི་ཁོ་ཅིག་བཅུད་ཆེ་ཤོས་ཅིག་ག་རེ་རེད་ཟེར། ཁྲག་རེད། ཁྲག་གི་ནང་ལ་གནས་དགོས་རེད། དེ་ནད་འབུ་དེ་གནས་ས་དེ། གཉིས་པ་དེ་ག་རེ་རེད་ཟེར། ཕ་ཡི་ཁུ་བ་གི་ནང་ལ་གནས་དགོས་རེད། གསུམ་པ་དེ་ག་རེ་གནས་དགོས་རེད་ཟེར། ཨ་མའི་འོ་མ་གི་ནང་ལོགས་ལ། ཨ་མའི་ནུ་ཆུ་ཟེར་ན་འོ་མ་དེ། དེ་གསུམ་གི་ནང་ལོགས་ལ་ཁོ་གནས་བསྡད་དགོས་རེད། ན་ཚ་གནས་ས་དེ་ཁོ་དེ་གསུམ་དུ་མ་གཏོགས་གཞན་དག་གང་བྱུང་མང་བྱུང་ལ་ཁོ་གནས་དགོས་མ་རེད་ཟེར། ཨ་ནི་འགོ་བའི་སྐབས་ལ་ཡིན་ན་ཡང་བྱས་ཙང་དེ་གསུམ་པོ་གང་རུང་གི་ཐོག་ནས་འགོ་ཡོང་གི་ཡོད་རེད་ཟེར། བྱས་ཙང་དེ་ཡིན་དུས་ང་ཚོ་འདོད་ཆགས་ཀྱི་དབང་གིས་གང་བྱུང་མང་བྱུང་ལ་ལུས་འབྲེལ་འདྲ་མི་འདྲ་བྱེད་ས་འགྲོ་བ་ཡིན་ན། ད་དེ་གི་ན་ཚ་ད་ཧ་ཅང་གི་འཛམ་བུ་གླིང་ལ་ཁྱབ་སྤེལ་ཆེན་པོ་འགྲོ་གི་ཡོད་སོང་ཙང་བྱས་ཙང་དེ་སོ་སོ་ལ་འགོ་ཡག་གི་ཉེན་ཁ་ཡོད་རེད། སོ་སོ་ལ་དེ་ན་ཚ་ཅིག་ཡོད་པ་ཡིན་ན་གཞན་དག་ལ་དེ་འགོ་ཡག་100%་ཆགས་བསྡད་ཡོད་རེད། དེ་འགོས་སོང་པ་ཡིན་ན། སོ་སོ་མི་གཅིག་ལ་མ་གཏོགས་དེ་གི་དེ་གནོད་སྐྱེལ་གི་མེད་ན་ད་ཡང་ད་བྱེད་ཡ་མེད་རེད་བ། ད་དེ་གི་སོ་སོ་མི་རབས་མི་ཚེ་ལ་ཡང་། འོ་དེ་འདྲ་གི་གནོད་སྐྱེལ་ཡ། འོ་དེ་འདྲ་ཡོང་གི་འདུག་བ། འོ་དེ་ཡིན་དུས་སྒང་ལ་དེ་གི་སྒང་ལ་ཧ་ཅང་གི་གཟབ་གཟབ་བྱེད་དགོས་ཡ་གཅིག་དང་། ད་ག་ནང་བཞིན་གྱི་དེ་འདྲ་གི་ན་ཚ་ཡོད་མཁན་གྱི་རིགས་དེ་འདྲ་ལ་ཡིན་ན་ཡང་ཅིག་དེ་ན་ཚ་ཡོད་རེད་ཟེར་ནས་དེ་དཔེ་དེ་ག་ཁོ་ལ་ཡང་ཅིག་སྨན་སྟངས་ལྟ་ཡ་དང་ཅིག་ཧ་ཅང་གི་དཔེ་ཅིག་གར་སོང་ཅིག་ཁོ་ལ་དཔེ་ཁྱོན་ནས་ཟུར་ཅིག་ཆེན་པོ་བཟོ་ནས་ཅིག་འོ་དེ་འདྲ་གི་ཤུགས་ཆེན་པོ་གི་དཔེ་ང་ཚོ་དབྱེ་འབྱེད་ཆེན་པོ་འོ་དེ་འདྲ་བྱེད་ཡ་རྩ་བ་ཉིད་ནས་དེ་རུང་གི་ཡོད་མ་རེད། ག་རེ་རེད་ཟེར་དུས་ཀྱི་ད་གི་གནས་ས་དེ་དེ་གསུམ་ཡིན་སོང་ཙང་འགོ་ས་དེ་བརྒྱུད་ལམ་དེ་གསུམ་པོ་གང་རུང་མ་གཏོགས་འགོ་གི་མ་རེད། དཔེར་ན་ཨ་མ་དེ་དེ་འདྲ་གི་ན་ཚ་ཡོད་ས་ཅིག་ཡིན་པ་ཡིན་ན་སོ་སོ་ལ་སྤུ་གུ་ཆུང་ཆུང་ཡོད་པ་ཡིན་ན་འོ་མ་རྩ་བ་ཉིད་ནས་སྤྲད་ཡ་ཡོད་མ་རེད། ནུ་མ་ཁོ་ལ་དེ་ནི་ནུ་མའི་འོ་མ་དེ་ཁོ་ལ་སྤྲད་པ་ཡིན་ན་སྤུ་གུ་དེ་ལ་ཡང་ན་ཚ་དེ་འགོ་འགྲོ་གི་ཡོད་རེད། དེ་འདྲ་ཙམ་མ་གཏོགས་ང་ཚོ་ཁ་ཆུ་གི་བརྒྱུད་ནས་དང་རྔུལ་ཆུ་དང་ཅིག་དུག་ལོག་དང་ཨ་ནི་ཅིག་ལག་པ་བཏང་ཡ་འདྲ་བོ་དང་ད་ལག་པའི་རྔུལ་ཆུ་ལ་སོགས་པ་དང་དོན་དག་ག་དེ་འདྲ་གི་ཁུ་ཅིག་འགོ་གི་ཡོད་མ་རེད། ང་ཚོ་དེ་འདྲ་གི་མི་ཟེར་དེ་རྣམ་རྟོག་གི་ཐོག་ནས་ཡང་ཅིག་ཁོ་ལ་ལག་པ་ཐུག་ནས་ཧ་ལམ་མ་སོང་ནས་འགོ་འགྲོ་མདོག་མདོག་ལག་པ་ལ་བརྟེན་ནས་ཁོ་རང་གི་ཁྲག་དེ་འདྲ་བཏོན་མེད་པ་ཡིན་ན་ད་ག་ཟེ་ང་ཚོ་ལག་པ་ཕན་ཚུན་བཏང་ན་སྐད་ཁུ་ཅིག་སྐྱོན་གི་ཡོད་མ་རེད། རྔུལ་ཆུ་དང་ད་ལུས་གི་དེ་ནས་འོ་དེ་ནས་དུག་ལོག་གི་བརྒྱུད་ནས་དང་རྔུལ་ཆུ་དང་ཁ་ཆུ་དང་སྣ་ཆུ་དང་གཅིན་པ་ལ་སོགས་པ་དེ་འདྲ་གི་བརྒྱུད་ནས་རྩ་བ་ཉིད་ནས་འགོ་གི་ཡོད་མ་རེད། ད་འགོ་ས་དེ་ད་གི་ཁོ་གནས་ས་དེ་གསུམ་ཡོང་སོང་ཙང་ཁོ་འགོ་ཡོང་དུས་སྒང་ལ་དེ་གསུམ་པོ་གང་རུང་གི་བརྒྱུད་ནས་འགོ་གི་ཡོད་སོང་ཙང་འོ་དེ་གསུམ་པོ་དེ་ལ་ང་ཚོ་འཛེམ་དོགས་ཤུགས་ཆེན་པོ་བྱེད་དགོས་ཡ་དང་དེ་ལ་ཡང་གཟབ་གཟབ་བྱེད་དགོས་ཡ་དང་ཧ་ཅང་གི་གལ་ཆེན་པོ་འོ་དེ་འདྲ་ཆགས་ཀྱི་ཡོད་རེད། མ་གཏོགས་དངོས་གནས་དྲང་ནས་མི་རིགས་ཉུང་ཉུང་ཅིག་དེ་ཡང་དེ་འདྲ་གི་དཔེ་ན་ཚ་སྡུག་ཅག་མང་པོ་ཅིག་ཡོད་དེ་ཉིད་འོ་དེ་འདྲ་ཅིག་གི་འདི་ཆགས་སོང་པ་ཡིན་ན་ཧ་ཅང་གི་དཔེ་ཕངས་པོ་འོ་དེ་འདྲ་ཆགས་ཀྱི་རེད། སྤྱིར་བཏང་གི་ཆ་ནས་ད་ང་ཚོ་འགྲོ་བ་མི་ཚང་མ་དེའི་ནང་ནས་ཀྱང་ད་ང་ཚོ་བོད་མི་རིགས་ཟེར་ཡ་དེ་འོ་ད་དེ་འདྲ་གི་ཅིག་ཤི་དང་གསོན་གི་མཚམས་ལ་སླེབས་པ་དེ་སྒང་ལ་ཡང་འདི་འདྲ་གི་སྐོར་ལ་ངེས་པར་དུ་ཅིག་འདི་ཅིག་ཤེས་ཡོན་པ་དང་སྨན་པ་དང་དེ་འདྲ་གི་ཐོག་ལ་ཡང་ཐུན་མོང་མ་ཡིན་པའི་ཆེད་ལས་པ་དེ་ཚོ་མི་མང་གི་ནང་ལོགས་ལ་ཡིན་ན་སློབ་གྲྭ་གི་ནང་ལོགས་ལ་ཡིན་ན་ག་བ་ཡིན་ན་དེ་འདྲ་གི་གོ་རྟོགས་སྤེལ་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་ཆགས་ཀྱི་ཡོད་ས་རེད། བྱས་ཙང་དེ་འདྲ་ཡོང་ཡ་དེ་ཡང་གཙོ་བོ་དེ་ག་རེ་གི་དབང་གིས་ཡོང་གི་ཡོད་རེད་ཟེར་དུས་སྒང་ལ་འདོད་ཆགས་ཀྱི་དབང་གིས་ཡང་འོ་དེ་འདྲ་ཡོང་གི་ཡོད་རེད། འོ་དེ་ཡིན་དུས་སྒང་ལ་ཅིག་སློབ་གྲྭ་བ་དང་དེ་འདྲ་གི་ཡང་ཅིག་དེ་ཚེ་འོ་དེ་འདྲ་ཡིན་པ་ཡིན་ན་ཡང་ཅིག་གང་བྱུང་མང་བྱུང་གི་མགོ་སྐོར་མ་ཐེབས་པ་དང་། འོ་དེ་འདྲ་ཧ་ཅང་གི་གལ་ཆེན་པོ་རེད། ད་ང་ཚོ་མི་སུ་འདྲ་ཅིག་ཡིན་པ་ཡིན་ན་ཡང་འོ་གཞན་དག་གི་མགོ་སྐོར་གྱི་དབང་དུ་མ་ཚུད་པ་ཅིག་བྱེད་དགོས་ཡ་དཔེ་མི་སྲིད་ཉིད་ཀྱི་གལ་ཆེན་པོ་འོ་ཆགས་ཀྱི་ཡོད་རེད། དེའི་ན་ཚ་དེ་སོ་སོ་ལ་ཅིག་འགོས་སོང་པ་ཡིན་ན་ད་དེ་ནི་དཔེ་དངོས་གནས་དྲང་ནས་སོ་སོའི་ལུས་ཀྱི་སྡུག་བསྔལ་སེམས་ཀྱི་སྡུག་བསྔལ་ད་ཧ་ཅང་གི་དེ་ཙམ་དུ་མ་ཟད་པའི་ད་ཅིག་དཔེ་འོ་དེ་ནི་ཅིག་དཔེ་སོ་སོ་གི་མི་རྒྱུད་མང་པོ་ཅིག་ལ་ཡ་དེ་ནི་གནོད་འཚེ་བྱེད་ཡ་དེ་འདྲ་ཅིག་ཆགས་བསྡད་ཡོད་རེད་བ། འོ་ད་དེ་ཡིན་དུས་སྒང་ལ་དེ་པར་རིས་དེ་ལ་ཡ་དེ་འདྲ་གི་རེ་སྐུལ་ཞུ་ཡ་ད་དེ་ད་རང་རེད། འོ་དེ་འདྲ་རེད། བུད་མེད་འཕྲོག་ཅིང་ཉེས་སྐྱོན་ཁྱེར་བ་ཟེར་བྱས་ཙང་གྱོ་ཁ་མཆུ་ལ་སོགས་པ་རྙོག་དྲ་འདྲ་མི་འདྲ་མང་པོ་སློང་གི་རེད། བྱས་ཙང་སོ་སོ་ལ་བུད་མེད་ཡོད་བཞིན་དུ་གཞན་གྱིས་འོ་དེ་ནས་བུད་མེད་འཕྲོག་ནས་དེའི་གི་ཐོག་ནས་རྙོག་དྲ་བྱུང་ནས་ད་མི་བསད་ཡ་དེ་འདྲའི་དཔེ་མང་པོ་ཡོང་གི་འདུག་ཨ་དེ། དེ་ཚོ་ཡང་རྩ་བ་ག་རེ་ལ་ཐུག་ཡོད་རེད་ཟེར་འདོད་ཆགས་ལ་ཐུག་ཡོད་རེད། ངོ་དེ་རེད། ད་དེའི་འོག་ཏུ་ལྷ་རྟེན་བཤིག་ཅིང་གྲོགས་པོ་བསླུ་བ་ཟེར། བྱས་ཙང་། གནའ་སྔ་མོ་རྒྱ་མི་བོད་ལ་སླེབས་པའི་སྐབས་ལ་ད་དངོས་གནས་དྲང་གནས་དགོན་པ་སྟོང་ཕྲག་དྲུག་བདུན་དེ་འདྲ་གཏོར་བཞག་རེད་བ་དེ། དེའི་གཏོར་ཡ་དེའི་ནང་ལོགས་ལ་ཡང་ང་ཚོ་བོད་རིགས་ཡང་མང་པོ་ཡོད་རེད་བ་ད། ད་དེ་ཚོ་ག་འདྲ་བྱས་ནས་ཁོ་ཚོ་ལ་གཏོར་བཅུག་ཡོད་རེད་ཟེར། དེ་ནས་ཡོད་དུས་སྒང་ལ་ཁོ་ཚོ་གི་དར་ཆ་ཅིག་འཁྱེར་ཡོང་ནས་ཁྱེད་རང་ཚོ་འདི་འདྲ་འདི་འདྲ་འདི་འདྲ་ཅིག་གཏོར་ཐུབ་པ་ཡིན་ན་ཚོགས་པ་བཟོས་ནས་ཁྱེད་རང་ཚོ་ཚོགས་པ་སུས་སུ་དང་སུ་གིས་འདི་འདི་འདི་གཏོར་ཐུབ་པ་ཡིན་ན་ཁྱེད་རང་ཚོ་ལ་དེའི་དར་ཆ་དེ་སྤྲད་གི་ཡིན་ཟེར། དེ་འདྲ་བྱས་དུས་སྒང་ལ་མི་ཚོ་ལ་ཡ་ཅིག་ཁོ་ད་ལྟ་འདོད་ཆགས་དབང་གིས་དེ་འདྲའི་གི་ཁོ་དར་ཆ་ཅིག་ཐོབ་ན་ད་ག་རེ་ཡོད་རེད། སོ་སོ་པའི་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་ངན་སོང་ལ་འགྲོ་ཡ་གི་ཕར་ཕྱོགས་ལ་སྐུ་གསུང་ཐུགས་རྟེན་དེ་འདྲ་གཏོར་དགོས་ཀྱི་ཡོད་རེད། ཡིན་ན་དེ་ཚོ་ཕུགས་རྒྱང་རིང་པོ་ལ་བསམ་བློ་མ་བཏང་ཁ་ཐུག་གི་ཕར་ཕྱོགས་དེ་དེ་དར་ཆ་དེ་སོ་སོ་ལ་སྤྲད་པ་ཡིན་ན་དེ་གི་ག་རེ་ཕན་ཐོགས་དགོས་རེད། ཡིན་ན་ཡང་ཁོ་དེ་འདྲའི་གི་འཕྲལ་སེལ་གི་དེ་འདྲའི་གི་མིང་ཙམ་ལ་རྔམ་མིང་ཙམ་ལ་ཆགས་ནས་འོ་དེ་འདྲའི་གི་ལྷ་རྟེན་ཆོས་གསུམ་མང་པོ་བཤིག་བསྡད་མཁན་དང་བླ་མ་ལ་འཐབ་འཛིང་བཏང་བསྡད་མཁན་ད་དེ་འདྲའི་མང་པོ་བྱུང་རེད་བ་ཡ། འོ་འདི་འདྲ་རེད། འོ་དེ་ནས་གྲོགས་པོ་མགོ་སྐོར་བཏང་གི་རེད་ཟེར། གྲོགས་པོ་བསླུ་ཟེར་དུས་བསླུ་བ་ཟེར་དུས་མགོ་སྐོར་བཏང་གི་རེད་ཟེར་གོ་དེ། དེ་ཚོ་འདི་འདོད་ཆགས་སྲོག་གཅོད་པ་སོགས་བྱེད་ཡོང་། བྱས་ཙང་ང་ཚོ་སྲོག་གཅོད་པ་དེ་ཡང་གཙོ་བོ་དེ་ཤ་ལ་ཆགས་པའི་དབང་གིས། ཡང་ན་རུས་པ་ལ་ཆགས་པའི་དབང་གིས། ཡང་ན་པགས་པ་ལ་ཆགས་པའི་དབང་གིས། འོ་དེ་ནི་དེའི་ཆེད་དུ་དེ་ནི་སྲོག་གཅོད་ཡོང་གི་ར། གཙོ་བོ་དེ་འདོད་ཆགས་དབང་གིས་རེད་འདུག་ད་ང་ཚོ་དེ་འདྲའི་བྱས་ནས་པས་ད་འདི་གནས་སྐབས་ལ་ང་ཚོ་འོ་དེ་ནི་ཅིག་ང་དང་ང་ཞེས་བྱ་བའི་གང་ཟག་དེ་འདྲ་ལ་རྙོག་དྲ་བྱུང་ཡ་ཚང་མ་གི་རྩ་བ་གཅིག་ག་རེ་ཡོང་གི་རེད། གཙོ་བོ་དེ་འདོད་ཆགས་དབང་གིས་ཡོང་གི་རེད། ད་ཅིག་མིང་ཆེན་པོ་དང་ཅིག་དེ་འདྲ་གི་ཅིག་བླ་མ་དང་དེ་འདྲ་གི་མིང་ཡོད་དེ་ཉིད་དེ་འདྲ་གི་ཡིན་པ་ཡིན་ན་ཡང་ཅིག་ལས་ཀ་འདྲ་མི་འདྲ་བྱེད་ཡ། ཅིག་དཔལ་འབྱོར་གི་ཐོག་ལ་འདྲ་མི་འདྲ་བྱེད་ཡ། དེ་ཚོ་ཚང་མ་ཡང་གཙོ་བོ་དེ་དང་དེ་ལ་ཆགས་པའི་དབང་གིས་ཡོང་གི་ཡོད་རེད་བ། འོ་ད་དེ་འདྲའི་ཅིག་རེད། བྱས་ཙང་དེ་ཡིན་དུས་གོང་ལ་འདོད་ཆགས་ཟེར་ཡ་དེ་ང་ཚོ་ལ་ཡ་འོ་སྡུག་བསྔལ་དང་རྙོག་དྲ་ཚང་མ་ཡོང་བ་གི་རྩ་བ་ཅིག་ཆགས་བསྡད་ཡོད་རེད། ཡིན་ཡང་ང་ཚོ་གཞུང་གི་ནང་ལོགས་ལ་ཡིན་ན་མ་རིག་པ་གཙོ་བོ་རེད་ཟེར་ནས་ལབ་གི་ཡོད་རེད། ད་ཡིན་ན་ཡང་གཙོ་བོ་རྒྱལ་བ་ཅིག་འདོད་ཆགས་ཆགས་ཡོད་རེད། འོ་དེ། ཡ་ད་འདོད་ཆགས་ཀྱི་དབང་དུ་སོང་ན་དེ་འདྲ་ཅིག་རེད། སོ་སོ་གི་སེམས་བསྐྱེད་དུ་འོ་དེ་ཡིན་དུས་གང་ལ་ང་སོ་སོ་རྣམ་པ་ཐམས་ཅད་དུ་ཅིག་ག་ཚོད་ཐུབ་ཐུབ་ཀྱི་ཐོག་ནས་འདོད་ཆགས་ལ་ཁ་གཏད་བཅག་ཐབས་བྱེད་དགོས་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། འོ་དེ་འདྲ་མ་བྱས་ན་ད་དེ་གི་དབང་གིས་རྙོག་དྲ་འདྲ་མི་འདྲ་ཡོང་གི་རེད། རང་མ་སྐྱིད་པ་ཚང་མ་མ་སྐྱིད་པ་བཟོ་ཡོང་གི་རེད། ད་དེའི་འོག་ཏུ་ཞེ་སྡང་གི་དབང་དུ་སོང་ན། རྣམ་པ་ཚོ་ངས་འདི་དྲ་ཐོག་ལ་ཡང་བཞག་ཡོད་རེད། འདི་ཤོག་གྲངས་ལྔ་པ་འདི་ནང་ནས་མར་འགྲོ་གི་ཡོད། འོ་འདི་ཡང་འདི་དོ་སྣང་བྱས་ནས་འདི་ཡི་གེ་ལ་གཟིགས་མཁན་ཡིན་ན། ཞེ་སྡང་གི་དབང་དུ་སོང་ན། ཕ་མ་སོགས་ལ་རྡུང་རྡེག་ཚིག་ངན། བྱས་ཙང་། ད་ང་ཚོ་སོ་སོ་གི་སེམས་རྒྱུད་ཞེ་སྡང་གི་དབང་དུ་སོང་བ་ཡིན། ལུས་ངག་གི་རྣམ་འགྱུར་ག་རེ་ཐོན་ཡོང་གི་རེད། ཐ་ན་སོ་སོ་ལ་ཡང་མི་ཚེ་འདི་གི་ནང་ལོགས་ལ་བཀའ་དྲིན་ཆེ་ཤོས་ག་རེ་རེད། སོ་སོ་གི་ཕ་མ་རེད། སོ་སོ་གི་ཕ་མ་ལས་ལྷག་པའི་ང་ཚོ་ལ་ཡང་དེ་ནི་བཀའ་དྲིན་ཆེ་ཅིག་ཡོང་གི་ཡོད་མ་རེད། ཡིན་ན་ཡང་སོ་སོ་ཕ་མ་ལ་ཡིན་ན་ཡང་དེ་ནི་རྡུང་གི་ཡོད་རེད། འོ་དེ་རེད་ད། ཞེ་སྡང་གི་དབང་དུ་སོང་ན་ཕ་མ་ཡིན་ན་རྡུང་གི་ཡོད་རེད། རྡུང་ཡོང་གི་རེད། འོ་དེ་གལ་སྲིད་ཉི་མས་མ་རྡུང་བ་ཡིན་ན་ད་ཕ་མའི་སྒང་ལ་ཧ་ཅང་གི་ཚིག་ངན་སྡུག་ཅག་དེ་འདྲ་ལབ་གི་རེད། དེ་དངོས་གནས་རེད་བ། དེ་རིང་སང་ཉིན། ཅིག་ང་རང་ཚོ་ཅིག་ད་གཙོ་བོ་རྒྱལ་བ་རིན་པོ་ཆེ་དང་དེ་ནི་མི་རབས་སྔ་མ་ཚོ་དང་སྤྱི་ཚོགས་དང་སོ་སོ་གི་ཕ་མའི་བཀའ་དྲིན་གྱིས་ཨ་ནི་ཅིག་རང་རང་སོ་སོ་ལ་སློབ་སྦྱོང་གི་གོ་སྐབས་ཅིག་རག་ཅིག་བལྟས་ཚེ་ཅིག་འོ་དེ་འདྲ་གི་སློབ་སྦྱོང་བལྟས་ཚེ་ཅིག་བྱུང་བ་ནི་གང་ད་སོ་སོ་གི་ཕ་མ་དེ་ཚོ་གནའ་སྔ་མོ་དེ་འདྲ་གི་ཕྱི་ནང་གི་མཐུན་རྐྱེན་གྱིས་མ་འདང་བའི་རྐྱེན་གྱིས་ཅིག་སློབ་སྦྱོང་དེ་ཙམ་མེད་དེ་གང་ཨ་ནི་ཅིག་ལམ་སང་ཅིག་ཕ་མ་གིས་ཅིག་དེ་འདྲ་ཅིག་མ་བཀའ་སློབ་གནང་ནས་ཁ་ཤས་ཁ་ཤས་དེ་འདྲ་འདུག་ཡ། ཁྱེད་རང་ཚོ་ཧ་གོ་མ་རེད་དེ། ཁྱེད་རང་ཚོ་དེ་འདྲའི་སྐོར་ལ་ཤེས་ཀྱི་མེད་བ་ཟེར་ནོ། ཁྱེད་རང་ཚོ་ལ་ཤེས་ཡོན་མེད་མདོག་མདོག་ཁོ་ཚོ་དེ་ཤེས་ཡོན་ཡོད་མདོག་མདོག་དེ་འདྲའི་གི་རྣམ་པ་དེ་ཉིད་མང་པོ་འདུག་ཡ། བྱས་ཙང་། འོ་དེ་ཚོ་ཧ་ཅང་གི་སོ་སོ་ལ་ཤེས་ཡོན་དེ་འདྲའི་ཅིག་བྱུང་ཡ་སུའི་བཀའ་དྲིན་ཡིན་པ་དེ་ཚོར་ཐུབ་ཀྱི་ཡོད་མ་རེད་བ། གཙོ་བོ་གཅིག་དེ་སོ་སོ་གི་ཕ་མའི་བཀའ་དྲིན་ལ་བརྟེན་ནས་དེ་འདྲ་ཡོང་གི་ཡོད་རེད་བ། སྤྱི་ཚོགས་དང་ད་དེ་འདྲའི་བཀའ་དྲིན་ལ་བརྟེན་ནས་ཡོང་གི་ཡོད་རེད། ཡིན་ན་དེ་ཁོ་ཡོན་ཏན་དེ་གང་བྱུང་ས་དེ་ཧ་མ་གོ་བ་བྱས་ནས་སོ་སོ་ཅིག་ད་ག་ཚོད་ཅིག་སོ་སོ་གི་སྒང་ལ་ང་ཚོ་ཡིན་ན་མགོ་ལ་སྐྲ་སྐྱེ་བ་ནང་བཞིན་ཡང་ན་ཅིག་རང་བཞིན་གྱི་མེ་ཏོག་ཤར་བ་ནང་བཞིན་འདྲ་བོ་ཅིག་སོ་སོ་རྒྱུད་ལ་ཅིག་དེ་ཡང་ན་ཅིག་སོ་སོ་རང་གི་ཅིག་དཔེ་100%ཐམ་པ་སོ་སོ་གི་འཇོན་བཞག་ཡ་འདྲ་བོ་ཅིག་དེ་འདྲའི་གི་བསམ་བློ་བཏང་མཁན་མང་པོ་ཡོང་གི་ཡོད་རེད་བ། འོ་དེ་འདྲ་རེད། འོ་དེ་ནི་ཕ་མ་ལ་དེ་འདྲ་གི་ཚིག་ངན་འོ་དེ་ཡིན་དུས་གང་ལ་ང་རང་ཚོ་ལ་ཕ་མ་ལས་ལྷག་ཅིག་མེད་སོང་ཙང་། ཕ་མ་ལ་ཡག་པོ་བྱེད་དགོས་ཡ་ཧ་ཅང་གི་གལ་ཆེན་པོ་འོ་དེ་འདྲ་ཆགས་ཡོད་རེད། དེ་མ་གཏོགས་ང་ཚོ་ཁ་གི་རྫིག་པོ་བཤད་ཅིག་འོ་འཛམ་གླིང་ཞི་བདེ་ཡོང་བ་དང་འོ་ཅིག་དཔེ་མི་རིགས་མཐུན་སྒྲིལ་ཡོང་དགོས་ཡ་དང་ཅི་ཅི་ཅི་མང་པོ་ཅིག་བཤད། སོ་སོ་ཕ་མའི་སྒང་ལ་ཐུག་ཡོང་དུས་སྒང་ལ་ཡ་དཔེ་ག་ཚོད་ཐུབ་ཐུབ་ཀྱི་ཁོ་ལ་ཁ་རྡུང་ཚིག་རྡུང་འོ་དེ་འདྲ་བཏང་འོ་དེ་འདྲ་བྱས་པ་ཡིན་ན་ད་སྐད་ཆ་རྫིག་པོ་མ་ཚོ་ཁྱོན་ནས་ད་ག་ཚོད་ཚིག་སྟོང་པ་རང་རེད་བ། ད་ག་ནང་བཞིན་ང་ཚོ་སྨོན་ལམ་རྒྱག་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར། སེམས་ཅན་ཐམས་ཅད་བདེ་བ་དང་ཞེས་པའི་སེམས་ཅན་ཐམས་ཅད་ཀྱི་ནང་ལོགས་ལ་སོ་སོ་གི་ཕ་མ་ཏག་ཏག་ཚུད་ཡོད་རེད་བ། འོ་ཡིན་ན་ཡང་ཅིག་སྨོན་ལམ་དེ་འདྲ་ཅིག་བརྒྱབ་ནས་སོ་སོ་གི་ཕ་མ་ལ་ཡང་གང་སྡུག་སྡུག་བྱས་པ་ཡིན་ན། ཟ་ཡ་གོན་ཡ་ཡིན་ན་ཕ་མ་ལ་གང་སྐྱོ་བ་དང་སོ་སོ་གི་གང་ཡག་ག་དང་། འོ་བསྡད་ས་ཅིག་ཡིན་པ་ཡིན་ན། འོ་དེ་འདྲ་ཅིག་ལས་ཀ་ཅིག་ཡིན་ན་དཀའ་བ་དང་ཕ་མ་ལ། འོ་ཁ་ཤས་ཁ་ཤས་དེ་འདྲ་འདུག་ཡ། ཅིག་ཡར་མར་འགྲོ་དགོས་པའི་སྐབས་ལ་ཡ་ཕ་མ་ལ་རྡོག་ཁྲེས་ཆེ་ཐག་ཆོད་ཅིག་ཁྱེར་ཅིག་སོ་སོ་གི་ཅིག་ཉག་ཏིག་འདྲ་བོ་དེ་འདྲ་ཁྱེར་ནས་ཅིག་དེ་ནི་དཔེ་ཇོ་ལ་ཆུང་ཆུང་འདྲ་བོ་དེ་འདྲ་ཁྱེར་ནས་འོ་དེ་འདྲ་འགྲོ་དེ་ཉིད་མང་པོ་དེ་འདྲ་ཡོང་དགོས། སྨན་ཁང་ལ་དེ་འདྲ་ཕ་མ་ཁྲིད་ཡོང་པའི་སྐབས་ལ་ཕ་མ་ཕར་ཕྱོགས་དེ་ནི་རྐུབ་བཀྱག་མགོ་ལ་ཡ་འོ་དེ་ནི་མར་བསྡད་མ་ཐུབ་ཡར་ལངས་མ་ཐུབ་དེ་འདྲ་བྱས་པ་ཡིན་ཡ་དེ་ནི་ཁོ་ཕར་འགྲོ་ནས་ཅིག་ཡར་སྐྱོར་ཡ་འགྲོ་དེ་འདྲ་ཁོ་མ་བྱས་པ་དེ་འདྲ་དངོས་སུ་དེ་འདྲ་མཐོང་ཡ་འདུག་བ་ཡ། འོ་ད་དེ་འདྲ་ཡོང་གི་ཡོད་རེད་ད་དེ། ཡ་ད་དེ་ཚོ་འཁྲུལ་ནས། གྲོགས་ལ་འཁོན་འཛིན་སྐྱོན་བརྗོད་བྱས་ཙང་སོ་སོ་གྲོགས་པོ་ནང་འཁོར་ལ་ཡིན་ན་ཡང་འཁོན་འཛིན་བྱེད་ཀྱི་རེད། འཁོན་འཛིན་ཟེར་དུས་སྒང་ལ་ཅིག་སྔོན་ལ་ཅིག་ཏོག་ཙམ་ཅིག་སྐད་ཆ་བཤད་སྟངས་ཡང་ན་ཅིག་རྣམ་འགྱུར་སྟོན་སྟངས་ཏོག་ཙམ་མ་འགྲིག་པའི་དབང་གིས་དེ་སེམས་ལ་བཞག་ནས་ད་དཔེ་ཁོ་ངས་ལན་ཅིག་སླེབས་ན་ཁོ་ལ་ཡང་ཚིག་སྡུག་ཅག་ཅིག་ཡིན་ན་ཁོ་ལབ་དགོས་བསམ་པའི་སོ་སོ་གི་སེམས་ལ་ཡང་ཕར་ཕྱོགས་དེ་ལ་ཅིག་གནོད་སེམས་བཅངས་ནས་འོ་དེ་འདྲ་ཅིག་ལ་འཁོན་འཛིན་ཟེར། དེ་ནས་སྐྱོན་བརྗོད། དེ་ནས་སོ་སོ་དཔེ་ཅིག་གྲོགས་པོ་གི་སྐྱོན་ཆ་ཚང་མ་དེ་དེ་ནས་དཔེ་བརྗོད་ཡ་དེ་ཚོ་ཡང་གཙོ་བོ་ཁོང་ཁྲོ་དབང་གིས་ཡོང་གི་ཡོད་རེད། འོ་དེ་རེད་ད། འོ་དེ་ང་ཚོ་མི་ཟེར་ཡ་དེ་ང་ཚོ་མི་ཡིན་ཞི་བ་ཡིན་ཟེར་བ་རེད། འོ་ད་གི་ཡ་ངས་ཅིག་ཞུ་ཡིན་ལ་བྱས་ཙང་མི་ཟེར་ཡ་དེ་དཔེ་ང་ཚོ་མི་ཟེར་ཡ་དེ་ག་ཚོད་འགྲོགས་འདྲིས་བྱས་པ་དེའི་ཚོད་ཀྱི་འབྲེལ་ལམ་དུ་སྐྱུ་རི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 ་བཏང་བསྡད་མཁན་ཞིག་རེད་འདུག་སེམས་ཅན་དུད་འགྲོ་འདྲ་བོ་ཅིག་ཡིན་པ་ན་ག་ཚོད་ཁོ་གཉིས་བར་མི་དང་དུད་འགྲོ་གཉིས་ཀྱི་བར་ལ་ཡང་འགྲོགས་འདྲིས་བྱས་པ་ཡིན་ན་ཧ་ཅང་གི་དཔེ་ཁོ་དཔེ་བརྩེ་སེམས་དེ་ཆེ་རུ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 ་འགྲོ་ཡ་ཅིག་འདུག་ཨ་དེ། འོང་དེ། ཡ་ད་འདི་འདུག་སུ་དང་སུ་ལའང་འཛིང་རྩོད། འོ་ད་མི་སུ་འདྲ་ཅིག་ལ་ཐུག་སོང་ན་འཛིང་གི་རེད་ཟེར་ཏེ། རྩོད་པ་རྒྱབ་གི་རེད་ཟེར། སྡུག་ས་བྱས་པ་ཡིན་ན་ཁོ་བསད་གི་རེད་ཟེར། རྡུང་གི་རེད་ཟེར་ཏེ། བསད་རྡུང་སོགས་ཀྱིས་རང་གཞན་ཚང་མ་སྡུག་ལ་སྦྱོར་གི་རེད་ཟེར། འོ་ད་ཁོང་ཁྲོ་དབང་དུ་བཏང་ན་ད་དེ་འདྲ་ཅིག་མ་གཏོགས་ཡོང་། ད་སྤྱིར་བཏང་གི་ཆ་ནས་ཁོང་ཁྲོ་ང་ཚོ་ལ་དཀའ་ངལ་སྤྲད་ཀྱི་ཡོད་པ་ད་ཕལ་ཆེར་མང་ཆེ་བ་དེ་གི་ངོས་འཛིན་བྱེད་ཐུབ་ཀྱི་ཡོད་རེད། ཁོང་ཁྲོ་དེ་སྡུག་ཅག་ཡིན་པ་དང་ཁོང་ཁྲོ་གི་དབང་གིས་ང་ཚོ་ལ་དཀའ་ངལ་ཡོང་གི་ཡོད་པ་དེ་ངོས་འཛིན་བྱེད་ཐུབ་ཀྱི་ཡོད་རེད། ཡིན་ན་ཡང་འདོད་ཆགས་ཀྱི་དབང་གིས་ང་ཚོ་ལ་དཀའ་ལས་སྤྲད་ཀྱི་ཡོད་པ་དེ་ང་ཚོ་ལས་སླ་བོའི་ཐོག་ནས་ངོས་འཛིན་བྱེད་ཐུབ་ཀྱི་ཡོད་མ་རེད་དེ། ནམ་རྒྱུན་ནས་ངས་དཔེ་ག་རེ་བཞག་གི་ཡོད་ཟེར་དུས་སྒང་ལ། ག་རེ་རེད་ཟེར་དུས་སྒང་ལ་ང་ཚོ་སྤྱིར་བཏང་གི་ཆ་ནས་ལུས་ཀྱི་ན་ཚ་དེ་ལ་ཡང་ཨ་ར་ཨ་ན་དཔེ་ཤུགས་ཆེན་པོ་ཡོད་དེ་ཉིད་ཀྱི་ན་ཚ་གཅིག་འདུག་ཨ། ཡང་དེ་འདྲའི་ཨ་ར་ཨ་ན་ཁྱོན་ནས་མེད་ནས་ན་ཚ་འཇམ་པོ་གཅིག་ཡིན་ན་ཡང་ཁོ་ཕུགས་ནག་པོ། དཔེར་ན་ཁྲག་ཤུགས་ཀྱི་ན་ཚ་ཟེར་ཡ་འདྲ། འོ་དེ་ནས་མངར་མོ་གི་ན་ཚ་ཟེར་ཡ་འདྲ་དེ་ཚོ་ཁོ་ཁ་ཐུག་ལ་ཨ་ར་ཨ་ན་ཡོད་མ་རེད་ད་ཁོ། ཡིན་ན་ཡང་དེའི་གི་དཔེ་རྒྱུན་ནས་དཔེ་ཁྱོན་ནས་ད་དཔེ་ཁྱོན་ནས་ཁོ་ཅིག་ཁྲག་འདུག་དཔེ་ཁྲག་འཕྲོ་བརླག་དང་མཁལ་མ་དང་མིག་དང་དེ་ཚོ་རྒྱུན་ནས་ག་ལེ་ག་ལེ་སོ་སོ་གི་ལུས་པོ་ལ་གནོད་པ་ཅིག་བཏང་འོང་དུས་སྒང་ད་ཐ་མ་དེ་ལ་དངོས་གནས་དྲང་ནས་དཔེ་ལུས་པོ་ཚང་མ་ཁྲག་དང་ཚང་མ་གི་སྐད་གོ་ཅིག་མ་ལོན་པ་བཟོ་ནས་དེ་ནས་སོ་སོ་བསད་གི་འདུག་བ་དེ་གི། བྱས་ཙང་ལུས་ཀྱི་ན་ཚ་ལ་དེ་འདྲ་ཅིག་ང་ཚོ་མགོ་ན་ཚ་འདྲ་བོ་གྲོད་ཁོག་ན་ཚ་འདྲ་བོ་དེ་འདྲ་ཡིན་པ་ཡིན་ན་ཁོ་ཨ་ར་ཨ་ན་ཡོད་སོང་ཙང་ལམ་སང་ན་ཚ་ཡིན་པ་དེ་ངོས་འཛིན་བྱེད་ཐུབ་འདུག་བྱས་ཙང་སོ་སོ་ལ་གཅིན་སྙི་ན་བ་ཡིན་ན་ཕར་ཕྱོགས་འཕྲུལ་ཆས་དང་དེ་འདྲ་མང་པོ་ཅིག་གི་བརྒྱུད་ནས་བརྟག་དཔྱད་མ་བྱས་པ་ཅིག་ན་གཅིན་སྙི་ན་ཚ་ཡོད་པ་ཡང་ཧ་གོ་གི་ཡོད་མ་རེད། མངར་མོ་ན་ཚ་དེ། དེ་ཁ་ཐུག་ཨ་ར་ཨ་ན་ཡང་དེ་འདྲ་ཡོད་མ་རེད། ད་ཡིན་ན་ཡང་ཁོ་དཔེ་ཕུགས་ནག་པོ་ཡིན་སོང་ཙང་ཁོ་ལས་སླ་བོ་མི་འདུག་ཨ། ལུས་ཀྱི་ན་ཚ་དེ་ལ་དེ་འདྲའི་ནང་བཞིན་གྱི། ད་སེམས་ཀྱི་ན་ཚ་དེ་ལ་ཡང་ང་ཚོ་ཨ་ར་ཨ་ན་གི་ཚོད་འགྲོ། ང་ཚོ་མགོ་ན་ཚ་དང་དེ་འདྲའི་གི་ཚོད་འགྲོ་དེ་ཞེ་སྡང་། འོ་དེ་ཞེ་སྡང་དེ་རེད་ཟེར། དེ་ག་རེ་རེད་ཟེར། དེ་གི་ང་ཚོ་དཀའ་ལས་སྤྲད་ཀྱི་ཡོད་པ་དེ་སེམས་ཀྱི་ན་ཚ་གི་ནང་ནས་ཁོང་ཁྲོ་གི་ང་ཚོ་དཀའ་ལས་སྤྲད་ཀྱི་ཡོད་པ་དེ་ང་ཚོ་དངོས་སུ་ངོས་འཛིན་བྱེད་ཐུབ་ཀྱི་ཡོད་རེད། དེ་ཡིན་ན་ཡང་འདོད་ཆགས་སེམས་ང་ཚོ་འདོད་ཆགས་ཟེར་སེམས་ཀྱི་ན་ཚ་ག་རེ་རེད། སེམས་ཀྱི་མངར་མོ་གི་ན་ཚ་ཡང་ན་ཁྲག་ཤུགས་ཀྱི་ན་ཚ་དེ་ག་རེ་རེད་ཟེར་དུས་སྒང་ལ་འདོད་ཆགས་དེ་རེད། འོ་དེ་ནི་གང་ལ་འདོད་ཆགས་དེ་ལས་སླ་བོ་གི་ང་ཚོ་དེ་གི་ང་ཚོ་ལ་དཀའ་ལས་སྤྲད་གི་ཡོད་པ་དེ་ཁྱོན་ནས་གོ་ཐུབ། ག་རེ་ཟེར་དེ་གི་ད་ང་ཚོ་ལ་བདེ་སྐྱིད་སྤྲད་གི་རེད་བསམ་པ་འདྲ་ཞིག་འདོད་ཆགས་མེད་ན་ད་ང་ཚོ་ཁྱོན་ནས་སྐྱིད་པོ་ཡོད་མ་རེད་བསམ་པ་འདྲ་ཞིག་འོ་དེ་འདྲའི་འདྲ་ཞིག་བསམ་བློ་ཅིག་སླེབས་བསྡད་ཡོད་རེད་བ། ཡིན་ན་དེ་རྩ་བ་ཉིད་ནས་མ་རེད། ང་ཚོ་བསམ་བློ་གཟབ་གཟབ་བཏང་པ་ཡིན་ན་མང་ཆེ་བ་ཅིག་ད་འོ་དེ་ནི་འདོད་ཆགས་ཀྱི་དབང་གིས་ང་ཚོ་ལ་རྙོག་དྲ་དེ་ཡོང་གི་ཡོད་རེད། ཡ་ད་དེ་འདྲ་ཅིག་རེད། བསད་རྡུང་སོགས་ཀྱིས་རང་གཞན་ཚང་མ་སྡུག་ལ་སྦྱོར་ཡོང་ཟེར། དེ་ཞེ་སྡང་དེ་བྱས། ད་ང་རྒྱལ་གྱི་དབང་དུ་སོང་ན་ག་རེ་ཡོད་རེད་ཟེར་ན། ང་རྒྱལ་གྱི་དབང་དུ་སོང་ན་རང་མཐོང་ཁེངས་སེམས་ཀྱིས་རྒྱུད་སྦུབས་ཏེ་ཟེར། སོ་སོ་ལ་ཡང་མཐོང་ཆེན་པོ་བརྩི། གཞན་དག་ལ་དམན་པ་བརྩི། འོ་དེ། དེ་ནི་ཁོ་སེམས་ལ་ཁེངས་སེམས་ཤུགས་ཆེན་པོ་སླེབས། དེ་གི་སོ་སོ་གི་རྒྱུད་སྦུབས་ཟེར་ན་དཔེར་ན་ང་ཚོ་གྲོད་ཁོག་ཡར་སྦུབས་ནས་དེ་འདྲ་ཅིག་ཡོང་དུས་སྒང་ལ་ཁ་ལག་ཅིག་ཟ་སྙིང་ཡ་མ་བྲོ་མཁན་འོ་དེ་འདྲ་ཁེངས་སེམས་མ་ཆགས་ཡ་འདུག་འོ་དེ་ནང་བཞིན་གྱི་སེམས་རྒྱུད་ལ་ང་རྒྱལ་དེ་སླེབས་ཡོང་དུས་སྒང་ལ་རང་བཞིན་གྱི་ཁོ་སེམས་རྒྱུད་དེ་ཡར་མཐོ་སྣང་གི་རྣམ་པ་འདྲ་བོ་ཅིག་སླེབས་ནས་འོ་ཁོ་དེ་ནི་གྲོད་ཁོག་སྦས་པ་ནང་བཞིན་པའི་སེམས་རྒྱུད་དེ་ཡར་སྦུབས་བསྡད་མཁན་འདྲ་བོ་ཅིག་ཡར་ཁེངས་བསྡད་མཁན་འདྲ་བོ་ཅིག་འོ་དེ་འདྲ་ཡོང་གི་ཡོད་རེད། དཔེར་ན་རི་མཐོན་པོ་སྒང་ནས་མར་སོ་སོ་རི་མཐོན་པོ་ཅིག་གི་སྒང་ལ་བསྡད་ནས་ཨ་ནི་མུ་གེ་འོག་ལ་མར་མི་གཞན་དག་མུ་གེ་རིའི་འོག་ལ་ཡ་འོག་གཤམ་ལ་མི་འགྲོ་མཁན་དེ་ཚོ་ལ་མར་ལྟ་བསྡད་མཁན་འདྲ་བོ་བཟོ་ལྟ་འདྲ་བོ་ཅིག་སོ་སོ་མཐོ་བ་གཞན་དག་དེ་ཚོ་དམའ་བ་འདྲ་བོ་ཅིག་འོ་དེ་འདྲ་གི་སྣང་བ་ཅིག་སླེབས་དགོས་རེད། ང་རྒྱལ་ཟེར་བ་དེ། འོ་རྒྱུད་སྦུབས་ཏེ་ཟེར། ད་ག་རེ་ཡོང་གི་རེད་ཟེར་དུས་སྒང་ད་གཞན་ལ་འདི་གཞན་ལ་བརྙས་བཅོས་བྱེད་གི་རེད་ཟེར། དེ་ནས་ངན་བཤད་འཕྱ་སྨོད་དམར་སྡང་སོགས་བྱེད་ཀྱི་རེད་ཟེར། བྱས་ཙང་གཞན་དག་ལ་བརྙས་བཅོས་བྱེད་ཀྱི་རེད། སོ་སོ་ལ་ང་རྒྱལ་སླེབས་འོང་དུས་སྒང་ལ་རང་བཞིན་གྱིས་གཞན་དག་ལ་བརྙས་བཅོས་བྱེད་ཀྱི་རེད། ཡོན་ཏན་དང་ཡོན་ཏན་ཅན་ལ་ཡང་མ་གུས་པ་བྱེད་ཀྱི་རེད། དེ་ལ་བརྟེན་ནས་སོ་སོ་ལ་ཡོན་ཏན་གསར་པ་སྐྱེ་ཡ་ལ་གེགས་བྱེད་ཀྱི་རེད། སོ་སོ་ལ་ཡོན་ཏན་གང་ཡོད་པ་དེ་ཡང་ཉམས་པར་བྱེད་དགོས་རེད། འོ་དེ་ང་རྒྱལ་ཟེར་ཡ་དེ་རྣམ་པ་ཐམས་ཅད་དུ་ང་ཚོ་ལ་མ་དགོས་པ་ཅིག་རེད། ད་འདི་ཚོའི་སྐོར་ལ་འཁྲུལ་བཤད་འདྲ་བོ་མང་པོ་འདུག་དེ་ཡིན་ནའི་ད་དེ་འདྲའི་འདྲ་བོ་བྱས་ན་མ་གཏོགས། འོ་བརྙས་བཅོས་དང་དེ་ནས་ངན་བཤད། གཞན་ལ་ཡང་དཔེ་ཚིག་སྡུག་ཅག་གི་དབང་གིས་ཕར་ཕྱོགས་དེ་ལ་ཡང་དེ་ནས་མཐོང་ཆུང་གི་འོ་ཚིག་མང་པོ་དེ་འདྲ་བཤད་གི་རེད། དེ་ནས་འཕྱ་སྨོད་བྱེད་གི་རེད། འཕྱ་ལད་རྒྱག་གི་རེད། དེ་ནས་འཕྱ་སྨོད་བྱེད་གི་རེད། དེ་ནས་དམན་སྡང་བྱེད་གི་རེད། དམན་པ། འོ་དེ་འདྲའི་དེ་ཚོ་ལ་ཡང་ཧ་ཅང་གི་བེད་སྤྱོད་ནས་འོ་འདི་བྱེད་གི་རེད། ཅིག་ཕར་ཕྱོགས་དེ་མི་ཅིག་ཉམ་ཆུང་འགྲོ་ཡིན་ན་ད་ཕར་ཅིག་མི་གི་གྲས་ལ་ཡང་མ་བརྩི་བ་འདྲ་བོ་དེ་འདྲ་བཟོ་གི་རེད། འོ་དེ་འདྲ་སོགས་བྱེད་གི་རེད། འོ་དེ་ང་རྒྱལ་གྱི་དབང་དུ་བཏང་ན་ད་དེ་འདྲ། བྱས་ཙང་ང་རྒྱལ་ཅན་ཟེར་ཡ་དེ་མི་དེ་ཚོ་ཅིག་རང་བཞིན་གྱི་ཁོ་འགྲོ་སྟངས་དེ་ཚོ་ཁོ་རང་ཡང་ལོགས་ཀ་ཅིག་འདུག་ཨ་དེ། འོ་དེ། འོ་ད་དེ་འདྲའི་འགྲོ་གི་རེད། དེ་ཡིན་དུས་སྒང་ལ་ང་ཚོ་ང་རྒྱལ་ཟེར་ཡ་དེ་གཙོ་བོ་ཅིག་ག་རེ་ལ་བརྟེན་ནས་སྐྱེ་ཡོང་གི་ཡོད་རེད། ང་རྒྱལ་ཟེར་ཡ་དེ་སོ་སོ་གི་ཡོན་ཏན་ལ་དམིགས་ནས། ཡང་ན་སོ་སོ་གི་ནོར་ལོངས་སྤྱོད་ལ་དམིགས་ནས། ཡང་ན་སོ་སོའི་གཟུགས་ལང་ཚོ་ལ་དམིགས་ནས། འོ་ད་དེ་འདྲའི་གང་ཡང་རུང་བ་ཅིག་ལས་ད་རྒྱུ་མཚན་རྣམ་དག་ཡིན་ན་རེད་མ་ཡིན་ན་རེད། དེ་འདྲའི་ཅིག་གི་ཐོག་ནས་ད་ང་རྒྱལ་ཟེར་ཡ་དེ་གཙོ་བོ་སྐྱེ་གི་འདུག་འོ་དེ་འདྲའི་གི་ཅིག་སོ་སོ་གི་རྒྱུད་ལ་ཡོན་ཏན་དང་ད་དེ་འདྲའི་ག་ཚོད་ཡོད་པ་དེའི་ཚོད་ཀྱི་ཅིག་སེམས་དེ་དངོས་གནས་དྲང་གནས་ཅིག་ཞི་བ་དུལ་བ་ཅིག་དང་ཅིག་མི་གཞན་དག་ལ་ཡང་ཅིག་བསྟུན་མཁས་དང་། འོ་ཅིག་འོ་དེ་འདྲའི་འདྲ་བོ་ཅིག་ཆགས་པ་ཡིན་ན་དངོས་གནས་དྲང་གནས་ཡག་པོ་རེད་བ། ཡ་ད་དེ་འདྲའི། དེ་ནི་ཕྲག་དོག་གི་དབང་དུ་སོང་ན་ག་རེ་ཡོད་རེད་ཟེར་ན། དེ། ཕྲག་དོག་གི་དབང་དུ་སོང་ན་གོང་མ་རྣམས་ལ་སྐུར་འདེབས་ངན་སྨྲས། འོ་སོ་སོ་ལས་མི་མཐོ་བ་འདྲ་བོ་དང་སོ་སོ་ལས་ཡོན་ཏན་ཆེ་ཡ་དང་འོ་ད་དེ་འདྲའི་དེ་ཚོ་ལ་ཚང་མ་ལ་ཡང་སྐུར་འདེབས་བྱེད་ཀྱི་རེད། ཁོ་ཚོ་ཅིག་ཅིག་ཅིག་རེད་ཡ་རེད་མ་རེད་ཟེར་ནས་ཁོ་ཚོ་གི་ཅིག་མ་བྱས་པ་དང་འོ་ཁོ་རང་ལ་ཁོ་ཚོ་ལ་ཅིག་འོ་དེ་འདྲའི་ཅིག་དཔེ་དེ་འདྲའི་གི་སྐྱོན་འདོགས་བློ་དང་ད་དེ་འདྲ་མི་འདྲ་མང་པོ་ཅིག་དེ་འདྲའི་སླེབས་འོང་གི་རེད། ཁོ་མ་བྱས་པ་ཅིག་ལ་བྱས་སོང་ཟེར་ནོ། འོ་ཁོ་མ་ཤེས་པ་ཅིག་ཤེས་སོང་ཟེར་ནོ། འོ་དེ་འདྲ་བའི་ད་སྐུར་འདེབས་ངན་སྨྲས་འདྲ་མི་འདྲ་བྱེད་ཀྱི་རེད། འོ་དེ་ནི་སྐྱོན་བརྗོད་འདྲ་མི་འདྲ་བྱེད་ཀྱི་རེད། རང་མཉམ་རྣམས་ལ་འགྲན་སེམས་ཟུར་ཟ། སོ་སོ་དང་འདྲ་འདྲ་མཉམ་མཉམ་ཡོན་ཏན་གྱི་ཆ་ནས་ཡིན་ན་རེད། ག་རེ་གི་ཆ་ནས་ཡིན་ན་སོ་སོ་དང་འདྲ་འདྲ་མཉམ་མཉམ་དེ་ཚོ་ལ་ཡང་འགྲན་སེམས་དང་ཨ་ནི་ཁོ་ཚོ་ལ་ཟུར་ཟ་འདྲ་མི་འདྲ་བྱེད་ཀྱི་རེད། འོ་དེ། གཞན་གྱི་སྟོབས་འབྱོར་མངའ་ཐང་སོགས་ལ་མི་དགའ་བ་བྱེད་པ་ཡང་བྱེད་ཡོང་། བྱས་ཙང་ཕར་ཕྱོགས་དེ་ལ་དཔལ་འབྱོར་ཆེན་པོ་ཆགས་པའམ་ཡང་ན་ཕར་ཕྱོགས་དེ་ཡོན་ཏན་ཆེན་པོའམ་ཡང་ན་ཕར་ཕྱོགས་དེ་ལ་ཅིག་ཕུན་སུམ་ཚོགས་པ་འདྲ་བོ་བྱུང་བ་དེ་གང་ལ་འོ་ད་དེ་ལ་ཡང་མི་དགའ་བ་ཞིག་ཆེན་པོ་སླེབས་ཡོང་གི་རེད། དེ་གཙོ་བོ་དེ་ཕྲག་དོག་གི་དབང་གིས་ཡོང་གི་རེད། བྱས་ཙང་ད་ཕྲག་དོག་གི་ཁོ་ཁ་གཏད་དེ་ལ་ཡང་ག་རེ་རེད་ཟེར་དུས་ང་ཚོ་ག་ཚོད་ཐུབ་ཐུབ་ཀྱི་ཅིག་དགའ་བ་སྒོམ་ཐུབ་པ་ཡིན་ན་རྗེས་སུ་ཡི་རང་གི་དགའ་བ་སྒོམ་ཐུབ་པ་ཡིན་ན་ཁོ་རང་བཞིན་གྱི་ཕྲག་དོག་དེ་དེ་ཚེ་ཤུགས་ཆུང་རུ་འགྲོ་ཡ། འོ་རེད། ད་དེ་ཚོ་ཡང་ད་ཅིག་ཡོད་གི། དཔེར་ན་ང་ཚོ་འདོད་ཆགས་འདྲ་བོ་ཡིན་པ་ཡིན་ན་ད་འདོད་ཆགས་ཀྱི་གཉེན་པོ་ལ་ཅི་ལྟར་ག་ཞིག་ང་ཚོ་འོ་དེ་ནས་ཅིག་མི་སྡུག་པ་སྒོམ་ཡ་ད་དེ་འདྲའི་མང་པོ་འདི་ཡོང་གི། ཡིན་ན་ཡང་ད་གཙོ་བོ་གཅིག་ག་རེ་རེད་ཟེར་ཏེ་འོ་འདོད་ཆགས་ཀྱི་གཉེན་པོ་ལ་ཡང་ང་ཚོ་ཅིག་འགྱུར་འགྲོ་གི་རེད་བསམ་པ་འདྲ་བོ་ཅིག་ཅིག་ག་རེ་ཡིན་ན་ཡང་ཁོ་ཅིག་ད་ལྟ་ང་རང་ཅིག་མཐོང་ཆོས་ལ་མཐོང་ས་ལ་བརྟེན་ཡག་པོ་འདྲ་བོ་ཅིག་མཐོང་གི་འདུག་དེ་ཡིན་ན་ཡང་ག་དུས་ཡིན་ན་དེ་འདྲའི་སྙིང་རྗེ་བོ་བསྡད་གི་རེད་པས་ཟེར་ཡ། སོ་སོ་ལ་དྲི་བ་གཉིས་པ་ཅིག་བཏང་ནས་རེད་བ། སོ་སོ་ལ་ཅིག་ཅ་ལག་འདྲ་བོ་ཡིན་པ་ཡིན་ན་རེད། ཡང་ན་ང་ཚོ་ཅིག་མི་མི་ཕན་ཚུན་གཅིག་གཅིག་ལ་ཆགས་པ་སྐྱེ་བ་ཡིན་ན་རེད། འོ་དེ་འདྲའི་སྐབས་ལ་ཅིག་ཆགས་པ་སྐྱེ་བའི་སྐབས་ལ་ཅིག་ཆགས་པ་སྐྱེ་ས་གི་ཡུལ་དེ་ག་དུས་ཡིན་ན་ད་འདི་གི་མཐོང་སྣང་ད་ག་རང་གི་ཐོག་ནས་ཁོ་དེ་འགྱུར་བ་མེད་པ་ཅིག་ནས་བསྡད་གི་རེད་པས། འོ་དེ་འདྲའི་བསམ་བློ་བཏང་ན། དེ་བསྡད་གི་མ་རེད། འགྱུར་འགྲོ་གི་རེད་ཟེར་དུས་སྒང་ལ། དཔེར་ན། སྔ་མ་སོ་སོ་ཆགས་པ་ཤུགས་ཆེན་པོ་སྐྱེ་ས་ཅིག་ད་དེ་ལོ་10་གི་རྗེས་ལ་ཡང་ག་འདྲ་ཅིག་ཆགས་འགྲོ། ལོ་20་གི་རྗེས་ལ་ག་འདྲ་ཆགས་འགྲོ་གི་འདུག་ཅ་ལག་ཅིག་ཡིན་པ་ཡིན་ན་གོབ་ཏོ་གོབ་ཏོ་རྙིང་པ་ཆགས་འགྲོ་གི་འདུག་མི་ཡིན་པ་ཡིན་ན་རྒན་རྒོན་ཆགས་འགྲོ་གི་འདུག་བྱས་ཙང་ཁོ་དེ་འདྲའི་ཅིག་འགྲོ་འོང་དུས་སྒང་ལ་ང་ཚོ་གི་གང་མཐོང་བ་ནང་བཞིན་ཅིག་ཡིད་དུ་འོང་བ་ཟེར་དུས་སྒང་ལ་ཅིག་ག་རེ་ཟེར་ཅིག་ཁོ་རང་ཡིད་དུ་འོང་བ་དེ་ཅིག་ཧྲང་ཧྲང་བ་འདྲ་བོ་ཅིག་སྟོད་སྨད་རང་དབང་བ་འདྲ་བོ་ཅིག་དཔེ་ཞེ་པོ་ཅིག་འཛིན་བྱ་དགོས་རེད་བ། འོ་དེ་འདྲའི་བྱས་འོང་དུས་སྒང་ལ་ཁོ་འགྱུར་བའི་རང་བཞིན་ཅན་འདྲ་བོ་ད་ང་ཚོ་མི་རྟག་པ། འོ་དེ་འདྲའི་གི་ད་དོན་དག་དེ་འདྲའི་མི་རྟག་པ་ཕྲ་མོ་དེ་འདྲའི་བསམ་བློ་འཁོར་མ་ཐུབ་ན་ད་ཅིག་ཁོ་འགྱུར་འགྲོ་གི་རེད། དེ་ནང་བཞིན་ཅིག་བསྡད་གི་མ་རེད་བསམ་པ་རེད། འོ་དེ་འདྲའི་བསམ་བློ་བཏང་པ་ཡིན་ན་དེ་ཚེ་འདོད་ཆགས་ཤུགས་ཆུང་རུ་འགྲོ་ཡ། དེ་ཏན་ཏན་ཕན་ཐོགས་ཡོད་རེད། ད་ག་ནང་བཞིན་གྱི་ཞེ་སྡང་། འོ་ཞེ་སྡང་གི་གཉེན་པོ་ལ་ད་བྱམས་པ་སྒོམ་དགོས་ཡ་དང་འོ་དེ་འདྲའི་ཁོ་བཟོད་པ་སྒོམ་དགོས་ཡ་དང་བྱམས་པ་སྒོམ་དགོས་ཡ། འོ་ད་དེ་ཚོ་ཁོ་ཡང་ད་ཁོ་ག་རེ་ཟ། ཁོང་ཁྲོ་གི་ཉེས་དམིགས་ལ་འོ་དེ་འདྲའི། ཡང་ང་ཚོ་དེ་ནས་ཅིག་ད་ཁོང་ཁྲོ་སོ་སོ་ཞེ་སྡང་གི་གཉེན་པོ་ག་རེ་ཟ་ཁོང་ཁྲོ་གི་གཉེན་པོ་ལ་བྱམས་པ་སྒོམ་དགོས་ཡ་དེ་ནམ་ཞག་རྒྱུན་གཏན་གྱི་ཐོག་ནས་སོ་སོ་གི་སྒོམ་བསྡད་པ་ཡིན་ན། སོ་སོ་དེ་ཚེ་མ་དགའ་ས་དེ་ཚོ་ལ་ཡ་དེ་ནས་ག་དུས་ཡིན་ན་སོ་སོ་དེ་ལ་བཟོད་པ་སྒོམ་གང་ཐུབ་ཐུབ་བྱམས་པ་སྒོམ་པ་དེ་གི་གོམས་གཤིས་དེ་ཆགས་འགྲོ་འོང་དུས་གང་ལ་ཁོ་བྱམས་པ་དང་དེ་འདྲའི་དེ་སྟོབས་ཤུགས་ཆགས་འགྲོ་འོང་དུས་གང་ལ་བཟོད་པ་དང་རང་བཞིན་གྱི་ཁོ་ནུས་པ་མེད་པ་བ་སྐྱེས་ན་ཡང་ཁོ་ཤུགས་ཆེན་པོ་མ་སྐྱེ་བ་དེ་འདྲ་ཡོང་གི་ཡོད་རེད་བ། འོ་དེ་འདྲ། ད་ཁོང་ཁྲོ་སྐྱེ་བཞིན་པའི་གནས་སྐབས་ལ་ང་རང་ཚོ་གི་ཡང་བྱེད་ཐུབ་ཡ་ཅིག་ག་རེ་ཡོད་རེད་ཟེར་དུས་གང་ལ་སོ་སོ་གི་རྒྱུད་ལ་ཅིག་ཁོང་ཁྲོ་འགྲོ་བའི་དེ་ནས་སྐྱེ་མ་འདི་ནས་བསྡད་བཞིན་པའི་སྐབས་ལ་ཁོང་ཁྲོ་སྐྱེ་བ་ཡིན་ཡར་ལངས་ནས་དེ་ཚེ་ཕན་ཚུན་འགྲོ་ཡ་འགྲོ་གཟུགས་པོ་འགུལ་སྐྱོད་ཤུགས་ཆེན་པོ་ད་ང་ཚོ་ནམ་རྒྱུན་ནས་ལུས་རྩལ་འདྲ་བོ་དེ་ནས་འོ་དེ་ཚེ་རྩེ་ཐུབ་པ་ཡིན་ན་ལུས་པོ་འགུལ་སྐྱོད་ཤུགས་ཆེན་པོ་བརྒྱབ་ན་འོ་དེ་ལ་བརྟེན་ནས་ཡང་སོ་སོ་ག་དུས་ཁོང་ཁྲོ་དེ་ནས་ལངས་བསྡད་ཡ་དེ་ཚོ་ཡང་མ་དེ་ཚེ་ཁོང་ཁྲོ་ཞི་འགྲོ་ཡ་འོ་དེ་འདྲ་ཡོང་གི་རེད་ཟེར། མ་གཏོགས་ཁོང་ཁྲོ་ཟ་བཞིན་པའི་གནས་སྐབས་ལ་བྱམས་པ་སྒོམ་དགོས་ཀྱི་རེད་ཟེར་ན་ད་དེ་ང་ཚོ་དེ་ནས་ལས་སླ་བོ་སྒོམ་ཐུབ་ཀྱི་མ་རེད་དེ། ཡིན་ན་ཡང་དེའི་སྐབས་ལ་ཐུབ་ཡ་དེ་ག་རེ་ཡོད་རེད་ཟེར་བྱས་ཙང་སོ་སོ་ཁོང་ཁྲོ་ཟ་མ་བསྡད་ཚུགས་བྱས་ནས་བསྡད་མ་བསྡད་གཟུགས་པོ་མཁྲེགས་པོ་འགྲོ་བསྡད་མ་བསྡད་གཟུགས་པོ་ག་ཚོད་ཐུབ་ཐུབ་ཁོ་འགུལ་སྐྱོད་རྒྱབ་དེ་འདྲ་བྱས་པ་ཡིན་ན། དཔེར་ན་ང་ཚོ་འདི་འདྲ་བྱས་ནས་ཕར་འོ་འདི་འདྲ་བྱས་ནས་འོ་འགུལ་སྐྱོད་རྒྱབ་དེ་འདྲ་བྱས་པ་ཡིན་ན་ཡང་ཁོ་འོ་དེ་འདྲ་བསྡད་ཚེ། རང་བཞིན་གྱི་གཟུགས་པོ་དེ་དེ་ཚེ་ལྷོད་ལྷོད་ཆགས་པ་ཡིན་ན་གཟུགས་པོ་ཁོ་དེ་ལ་གནས་པའི་རླུང་དང་ཅིག་རྩ་དེ་ཚོ་ལྷོད་ལྷོད་དེ་ཚེ་ཆགས་དེ་ལ་དེ་ཆགས་སོང་པ་ཡིན་ན་རང་བཞིན་གྱི་ཁོང་ཁྲོ་དེ་དེ་ཚེ་ཤུགས་དེ་ཚེ་ཆུང་རུ་འགྲོ་ཡ་དེ་འདྲ། ཁོང་ཁྲོ་དེ་ཚེ་ཤུགས་ཆུང་རུ་འགྲོ་བ་ཡིན་ན་སྐར་མ་གཅིག་གཉིས་ཙམ་ཙམ་དེ་འདྲ་ཅིག་བཟོད་བསྲན་བྱེད་ཐུབ་པ་ཡིན་ན་དེ་ནི་ཁོང་ཁྲོ་ལ་བརྟེན་ནས་རྙོག་དྲ་དེ་དེ་ཚེ་ཤུགས་ཆུང་རུ་འགྲོ་གི་འདུག་དེ་མ་གཏོགས་ང་ཚོ་ཁོང་ཁྲོ་ད་ག་རང་ལངས་འོང་དུས་གང་ལ་དེ་ད་ག་རང་གི་དབང་དུ་བཏང་ནས་བྱས་བཞག་པ་ཡིན་ན། སོ་སོ་གི་ཅ་ལག་ཡིན་ན་ཡང་དཔེ་ལྕགས་དྲུག་སྲིད་ཡོང་གི་ཡོད་རེད། སོ་སོ་གི་ནམ་རྒྱུན་གྱི་དགའ་པོ་ཉེ་པོ་བཟོ་ས་ཅིག་ཡིན་ན་ཚིག་ངན་གདོང་དེ་ལ་སོགས་པ་འདྲ་མི་འདྲ་བཏང་དགོས། ད་གི་སྡུག་ས་ནས་གོང་ལ་ཡང་ཕ་མ་གདོང་གི་རེད་ཟེར་ཡ་དེ་དེ་རེད་དེ། འོ་དེ་རེད། ད་ང་རྒྱལ་གྱི་གཉེན་པོ་ལ་དེ་ནས་ཅིག་འོ་དེ་ནས་བསམ་བློ་བཏང་དུས་གང་ལ་ད་ནམ་རྒྱུན་ཨ་ནི་ད་ང་རྒྱལ་གྱི་གཉེན་པོ་ལ་ཡང་དེ་ནས། འོ་དེ་ནས་རྟེན་འབྲེལ་སྒོམ་པ་དང་དེ་འདྲའི་གསུང་གི་ཡོད་རེད། ཡིན་ན་ཡང་ཕྱོགས་གཅིག་བསམ་བློ་བཏང་དུས་གང་ལ་དེ་འདྲའི་ལས་ཡང་ཕན་པོ་འདུག་ག་རེ་རེད་ཟེར་དུས་གང་ལ། ང་རང་ཚོ་སོ་སོ་ག་རེ་ལ་བརྟེན་ནས་ང་རྒྱལ་སྐྱེ་གི་འདུག་དཔེར་ན་སོ་སོ་ཅིག་སྐད་རིགས་ཡག་པོ་ཤེས་པ་ལ་བརྟེན་ནས། ཡང་ན་ཅིག་ཡི་གེ་ཡག་པོ་ཤེས་པ་ལ་བརྟེན་ནས། ཡང་ན་སོ་སོ་ཅིག་རྒྱུ་དཔལ་འབྱོར་ཡོད་པ་ལ་བརྟེན་ནས། འོ་དེ་ཅིག་དེ་འདྲའི་གི་ང་རྒྱལ་སྐྱེ་གི་ཡོད་པ་ཡིན་ན་ད་བསམ་བློ་གཉིས་པ་ཅིག་བཏང་ན་རེད་བ། ནམ་རྒྱུན་ངས་དེ་འདྲའི་རི་མོ་སྐོར་སྐོར་བྲིས་དགོས། ད་སྐོར་སྐོར་བྲིས་ནས་ཨ་ནི་སོ་སོ་ཅིག་གར་སེ་ཉི་མའི་ཅིག་ད་དཔེར་ན་ང་འདྲ་བོ་ཅིག་ཡིན་པ་ཡིན་ན་ད་ཅིག་ནང་ཆོས་ཡག་པོ་ཤིན་ཏུ་ཤེས་ཀྱི་མ་རེད། ད་ཁོ་ནང་ཆོས་སྦྱང་ཡ་དེ་ལོ་30་ལྷག་ཙམ་ལ་ནང་ཆོས་སྦྱངས་རེད་བ། ད་སྦྱངས་ནས་གར་སེ་ཉི་མའི་སོ་སོ་ང་ཅིག་ནང་ཆོས་ཞིག་ཤེས་ཀྱི་ཡོད་མདོག་མདོག་འོ་དེ་འདྲའི་ཅིག་གི་ང་རྒྱལ་སྐྱེ་ཡོང་པ་ཡིན་ན་ད་སོ་སོ་དེ་འདྲའི་རི་མོ་ཅིག་བྲིས་སྐོར་སྐོར་ཅིག་བྲིས། ད་ནང་ཆོས་ཟེར་ཡ་དེ་དེ་འདྲའི་ཅིག་ཡིན་པ་ཡིན་ན་ད་དེའི་ནང་ནང་ཆོས་དེ་ད་འདི་འདྲའི་གི་སྐོར་སྐོར་ཆེན་པོ་ཅིག་ཡིན་པ་ཡིན་ན་དེའི་ནང་ནས་སོ་སོ་གི་ཤེས་ཡ་དེ་ག་ཚོད་ཤེས་ཀྱི་འདུག་འོ་དེའི་ནང་ནས་ཆ་ཤས་ཟུར་ཙམ་ཆུང་ཆུང་ཅིག་མ་གཏོགས་ཤེས་ཀྱི་ཡོད་མ་རེད་ད། སོ་སོ་གི་ཤེས་པ་དང་མ་ཤེས་པ་གཉིས་བྱས་ན་མ་ཤེས་པ་དཔེ་ཁྱོན་ནས་བརྒྱ་འགྱུར་སྟོང་འགྱུར་གྱི་མི་མང་དེ་ཡོད་རེད་བ། འོ་མང་དེ་བ་དེ་གང་ལ་སོ་སོ་ཅིག་ཞེ་པོ་ཅིག་ཤེས་ཀྱི་ཡོད་བསམ་པ་འདྲ་བོ་དེ་ཁོ་དེ་འདྲའི་གི་མང་པོ་ཅིག་ཁོ་སོ་སོ་གི་གང་ཤེས་པ་དེ་དང་མ་ཤེས་པ་གཉིས་བྱས་ན་མ་ཤེས་པ་ཁྱབ་ཆེ་བ་ཆགས་འགྲོ་འོང་དེ་གང་ལ་རང་བཞིན་གྱི་སོ་སོ་གི་འོ་དེ་ནས་ང་རྒྱལ་དུ་མ་ཞུ་འགྲོ་ཡ། དེ་ནང་བཞིན་གྱི་ཅིག་སྐད་ཡིག་འདྲ་མི་འདྲ་ཅིག་ཤེས་མཁན་ཅིག་ཡིན་པ་ཡིན་ན་ང་ད་སྐད་ཡིག་ཞེ་པོ་ཅིག་ཤེས་ཀྱི་ཡོད་ས་གཞན་དག་ཤེས་ཀྱི་མི་འདུག་བསམ་པ་འདྲ་བོ་དེ་འདྲའི་ཅིག་སྐྱེ་འོང་དེ་ད་འཛམ་བུ་གླིང་ལ་སྐད་རིགས་ག་ཚོད་ཡོད་རེད། དེའི་ནང་ནས་སོ་སོ་གི་སྐད་རིགས་ག་ཚོད་ཤེས་ཀྱི་འདུག་སོ་སོ་གི་ཤེས་པ་དང་མ་ཤེས་པ་བྱས་ན་མ་ཤེས་པ་ག་ཚོད་འདུག་འོ་དེ་འདྲའི་ལ་བསམ་བློ་ཅིག་བཏང་བཞག་པ་ཡིན་ན་ཡང་དེ་ཚེ་ང་རྒྱལ་ཞིག་ཆུང་རུ་འགྲོ་ཡ། འོ་ད་དེ་འདྲའི་ཡོང་དགོས་རེད། འོ་དེ་ནི་ད་ཕྲག་དོག་གི་གཉེན་པོ་ནི་ད་གིན་ནས་བཤད་ཚར་ཡིན། དགའ་བ་སྒོམ། ད་གཙོ་བོ་དེ་ཕར་ཕྱོགས་མི་གཞན་དག་ལ་འོ་དེ་ནི་ཡག་པོ་ཡོང་པའི་སྐབས་ལ་ཁོ་ཕུན་སུམ་ཚོགས་པ་ཅིག་ཡོང་པའི་སྐབས་ལ་ག་ཚོད་ཐུབ་ཐུབ་ཀྱི་དེ་ལ་དགའ་བ་སྒོམ་ཐུབ་པ་ཡིན་ན་དངོས་གནས་དྲང་ནས་འོ་དེ་ནི་ཕན་ཐོགས་ཆེན་པོ་ཡོང་ཡ། འོ་དེ་ནི་ཅིག་ཡོང་དགོས་རེད། ཡ་ད་དེ་བྱས། ད་སེར་སྣའི་དབང་དུ་སོང་ན། ད་སེར་སྣ། སེར་སྣའི་དབང་དུ་སོང་ན། རང་ལ་ནོར་རྫས་ཇི་ཙམ་ཡོད་ཀྱང་ཡར་མཆོད་མར་རྒྱུན་མི་བྲ་ཟེར། སོ་སོ་ལ་ཅིག་རྒྱུ་དཔལ་འབྱོར་ག་ཚོད་ཙམ་ཡོད་པ་ཡིན་ན་ཡར་མཆོད་པ་ཕུལ་བྲ་གི་མ་རེད། དེ་ནི་ཅིག་དབུལ་ཕོངས་ལ་སྦྱིན་པ་བཏང་བྲ་གི་མ་རེད། ཕན་ཐོགས་ཡར་སྐྱེད་མི་བྲ་ཟེར། ཅིག་མི་ལ་ཕན་ཐོགས་བྱེད་ཡག་གི་ཆེད་དུ་ཅིག་ཁོ་ལ་ཡ་ཅིག་སྒོར་མོ་གཡར་དགོས་ཡ་འདྲ་བོ་དང་ཅ་ལག་གཡར་དགོས་ན་ཡང་ཕར་ཕྱོགས་དེ་ལ་གཡར་བྲ་གི་ཡོད་མ་རེད་ཟེར་ཏེ། ཕྱོགས་དེའི་འགྲིག་དེ་ནི་མི་འོང་ཟེར། སོ་སོ་ལ་ག་ཚོད་ཡོད་པ་ཡིན་ན་ཡང་ད་ང་འགྲིག་སོང་ད་ན་དངོས་གནས་དྲང་ནས་ང་ཚོ་ལ་ཡོད་ཟེར་མཁན་ནི་དེ་ནམ་ཡང་ཡོང་གི་མ་རེད། སེར་སྣ་ཆེན་པོ་ཕྱུག་པོ་སེར་སྣ་ཆེན་པོ་དེ་ཚོ་འོ་དེ་ནི་སྤྲང་པོ་དང་གཅིག་པ་ཡི་དྭགས་དང་གཅིག་པ་རེད། ཡི་དྭགས་མངོན་སུམ་པ་དང་གཅིག་པ་རེད། སོ་སོ་གི་ཡ་དེ་ནི་ཅིག་ཟ་ཡ་དང་གོན་ཡ་དེ་ཚོ་ཚང་མ་བེད་སྤྱོད་ཏག་ཏག་ཅིག་བཏང་བྲ་གི་ཡོད་མ་རེད། དེ་མི་བྲ་བ་ཙམ་དུ་མ་ཟད་པའི་གཞན་ལ་ཡང་བེད་སྤྱོད་བཏང་མི་བྲ། ད་དེ་ཡིན་པ་ན་གསོག་འཇོག་བྱེད་ཡ་དེ་དེའི་དོན་དུ་དཀའ་ལས་རྒྱག་ཡ་དེ་ད། གྱོང་མ་གཏོགས་ཡོད་མ་རེད་བ། ཐ་ན་རང་གི་ལྟོ་རྒྱབ་ད་འདི་ལས་འོག་ལ་འདུག་འདི། ཐ་ན་རང་གི་ལྟོ་རྒྱབ་ལེགས་པོ་ཞིག་གི་དེ་ནས་བེད་སྤྱོད་ ཙམ་ཡང་མི་བཀྲ་བ་བསེ་རག་དངོས་ཡིན། འདི་བསེ་རག་དངོས་ཟེར་དེ་ཡི་དྭགས་མངོན་སུམ་པ་ཆགས་འགྲོ་གི་ཡོད་རེད། ཐ་ན་སོ་སོ་གི་ཟ་ཡ་དང་གོན་ཡ་དང་ཅིག་དེ་ཚོ་ཡིན་ན་ཡང་ཅིག་བེད་སྤྱོད་ཡག་པོ་ཅིག་བཏང་དྲག་གི་ཡོད་མ་རེད། སེར་སྣ་དབང་གིས། འོ་དེ་ཡིན་དུས་སྒང་ལ་ཡི་དྭགས་མངོན་སུམ་པ་ཆགས་འགྲོ་གི་ཡོད་རེད། རྒྱུ་དཔལ་འབྱོར་ག་ཚོད་ཡོད་པ་ཡིན་ན་ཕན་གི་མ་རེད། བྱས་ཙང་ད་སེར་སྣ་གི་གཉེན་པོ་ལ་ག་ཚོད་ཐུབ་ཐུབ་ཀྱི་ཅིག་སོ་སོ་གཏོང་སེམས་སྤེལ་ཡ། ད་གཏོང་སེམས་སྤེལ་བ་ཡིན་ན་ཡང་དང་པོ་སོ་སོ་གི་ཅིག་མ་མཐའ་ཁ་སང་འོ་དེ་ཆུ་ང་ཚོ་འོ་དེ་ནས་ཅིག་ཡོན་ཆབ་ཕུལ་ཡ་ལ་སོགས་པ་དེ་འདྲའི་གི་ཐོག་ནས་ག་ལེ་ག་ལེ་བློ་སྦྱངས་ནས། དེ་ནས་ཅིག་སོ་སོ་སེར་སྣ་མེད་པ་མེད་པ་མེད་པ་དེ་ཚོ་ག་ལེ་ག་ལེ་བྱས། དེ་ནས་པར་རིས་པ་རིམ་པ་དེ་འདྲ་དེ་འདྲ་བྱས་ནས་ཡར་ཡར་ཡར་འོང་བ་ཡིན་ན་སེར་སྣ་དེ་ཤུགས་ཆུང་རུ་འགྲོ་ཡ་དེ་འདྲ་ཡོང་གི་རེད་གསུངས་འདུག་གཏི་མུག་གི་དབང་དུ་སོང་ན་ནི་དགེ་སྒྲུབ་སྡིག་སྤོང་། བྱ་བ་ལེགས་ཉེས། མིའི་བཟང་ངན། བླང་དོར་གང་ཡང་མི་ཤེས་པར་འཐོམ་ཡོ་རེ་བ་དེ་ཡིན། བྱས་ཙང་གཏི་མུག་མི་ཤེས་པ། མ་རིག་པ། རྨོངས་པ། དེ་ཚོ་གཅིག་པ་རེད་བ། དེའི་དབང་དུ་སོང་པ་ཡིན་ན་སོ་སོ་དགེ་སྒྲུབ་སྡིག་སྤོང་ཤེས་ཀྱི་མ་རེད། བྱ་བ་ཡག་པོ་དང་ཡག་པོ་ག་རེ་མ་ཡིན་པ་དེ་ཡང་ཤེས་ཀྱི་མ་རེད། མིའི་བཟང་ངན་ཡང་ཤེས་ཀྱི་མ་རེད། བླང་དོར་གྱི་རྣམ་གཞག་ཅིག་བླང་བྱ་ག་རེ་ཡིན་མིན། སོ་སོ་སྒྲུབ་དགོས་ཡ་དངོས་གནས་ག་རེ་ཡིན་མིན། འོ་དེ་ནས་ཅིག་ཕ་དེ་ནས་སྒྲུབ་མི་ཉན་པ་ག་རེ་ཡིན་པ་དེ་ཡང་གང་ཡང་མི་ཤེས་པའི་མགོ་འཐོམས་བསྡད་མཁན་འདྲ་བོ་ཅིག་འོ་དེ་འདྲ་ཅིག་ཆགས་འགྲོ་གི་རེད། དེ་དངོས་གནས་རེད་བ། ད་མ་རིག་པ་ཟེར་ཡ་དེ་དེ་ནས་སེལ་བ་ལ་ད་ག་རེ་བྱེད་དགོས་ཀྱི་རེད། སྨོན་ལམ་བརྒྱབ་ནས་མ་རིག་པ་སེལ་གི་མ་རེད། ད་ད་གི་གོང་གི་ཉོན་མོངས་ཚང་མ་ཡི་གཅིག་པ་རེད། ད་མ་རིག་པ་སེལ་ཡ་ལ་ག་རེ་བྱེད་དགོས་རེད། བློ་སྦྱོང་བྱེད་དགོས་ཀྱི་ཡོད་རེད། ག་རེ་ཤེས་ཀྱི་མེད་ན་སོ་སོ་གང་མི་ཤེས་པ་དེ་བློ་སྦྱོང་བྱེད་དགོས་ཀྱི་རེད་ཟེར་དེ་རེད། ཁ་ཤས་ཁ་ཤས་ང་ནང་ཆོས་ཤེས་ཀྱི་མི་འདུག་ག་རེ་བྱེད་དགོས་རེད་དེ་འདྲ་ལབ་མཁན་འདུག་བ་དེ། ད་ང་ནང་ཆོས་ཤེས་ཀྱི་མི་འདུག་ག་རེ་བྱེད་དགོས་རེད་ཟེར་དུས་སྒང་ལ་ཁྱེད་རང་ནང་ཆོས་བློ་སྦྱོང་བྱེད་དགོས་རེད། ལན་དེ་མ་གཏོགས་གཞན་རྒྱག་ཡོད་མ་རེད། དཔེར་ན་ང་འདྲ་བོ་ཅིག་ཡིན་པ་ན་ང་དབྱིན་ཇི་སྐད་ཤེས་ཀྱི་མི་འདུག་ཡི་གེ་ཤེས་ཀྱི་མི་འདུག་ག་རེ་བྱེད་དགོས་རེད་ལབ་མི་ཞིག་ལ་སྐད་ཆ་དྲིས་པ་ན་ཁྱེད་རང་དབྱིན་ཇི་སྐད་སྦྱང་། དབྱིན་ཇི་ཡི་གེ་སྦྱང་ཟེར་ནས་དེ་གི་ལན་འདི་ལ་དེ་ཏག་ཏག་འགྲོ་གི་ཡོད་རེད་བ། དེ་ནང་བཞིན་ང་ནང་ཆོས་ཤེས་ཀྱི་མི་འདུག་ནང་ཆོས་ཉམས་ལེན་ཤེས་ཀྱི་མི་འདུག་ག་རེ་བྱེད་དགོས་རེད་ལབ་ན་ཁྱེད་རང་ནང་ཆོས་སྦྱང་དགོས་ཀྱི་རེད། ནང་ཆོས་ལ་སློབ་སྦྱོང་བྱེད་དགོས་རེད་ཟེར་དེ་ལན་འདི་དེ་རེད་ད། འོ་ང་ཚོ་མང་པོ་ཞིག་དེ་འདྲ་འདུག་ཡ། ནང་ཆོས་ཟེར་དུས་སྒང་ལ་ཅིག་ཕར་ཕྱོགས་ཧ་ཙམ་མ་སོང་ཕར་ཕྱོགས་བླ་མ་དང་དེ་འདྲ་གི་སོ་སོ་ཁ་གི་ནང་ལ་མར་བླུག་ཡ་འདྲ་བོ་ཅིག་ཨེ་མ་ཡོད་སོ་སོ་འདྲ་བོ་ཁ་ཤས་དེ་འདྲ་གི་ཀུན་སློང་འཁྱེར་མཁན་འདུག་ནང་ཆོས་ཟེར་ཡ་དེ་ཁོ་སློབ་སྦྱོང་གི་སྡེ་ཚན་ཅིག་ཡིན་སོང་ནང་ཆོས་མ་ཤེས་ན་སློབ་དགོས་རེད་ཟེར། འོ་དེ་རེད་ད། འོ་དེ་ཡིན་དུས་སྒང་ལ་ག་རེ་ཤེས་ཀྱི་མེད་ན་ཡང་སོ་སོ་གང་མ་ཤེས་པ་དེ་ཐོག་ལ་སློབ་སྦྱོང་བྱེད་དགོས་རེད། སློབ་སྦྱོང་དེ་བྱས་བཞག་པ་ཡིན་ན་དེ་མི་ཤེས་པའི་རྨོངས་པ་དེ་སེལ་འགྲོ་གི་ཡོད་རེད་ཟེར། འོ་ད་དེ་རེད་དེ། དེ་ལྟར་ཉོན་མོངས་དུག་ལྔ། ད་གི་གོང་ལ་ཉོན་མོངས་དུག་ལྔ་འགྲོ་སོང་། འོ་འདོད་ཆགས་ཁོང་ཁྲོ་ཨ་ནི་ང་རྒྱལ་ཕྲག་དོག་སེར་སྣ་གཏི་མུག་འོ་དེ་རེད། འོ་དེ། དེ་ནས་ཉོན་མོངས་དུག་ལྔ། འོ་དེ་ནས་སེར་སྣ་གི་འོ་དེ་ཉོན་མོངས་དུག་ལྔ་ཟེར་དེ་སེར་སྣ་འཕགས་པའི་གཞན་དག་ལྔ་དེ་ཅི་དེ་མགོ་ལ་སེར་སྣ་གི་དྲུག་ཅི། སེར་སྣ་དང་དྲུག་སེར་སྣ་དང་དྲུག་འདིས། འོ་འདིས་ཟེར་དེ་དེ་ལ་བྱེད་སྒྲ་བརྒྱབ། འདི་ཕྱི་གཉིས་ཀྱི་ཟེར་ཚེ་འདི་དང་ཕྱི་མ། འདི་ཕྱི་གཉིས་ཟེར་ན་ཚེ་འདི་དང་ཕྱི་མ་གཉིས་ཀྱི་སྡུག་བསྔལ་མི་འདོད་པ་ཐམས་ཅད་ཀྱི་སྣ་འདྲེན་ཡོང་བས་ན། འོ་དེ་རེད་ད། ཚེ་འདི་ལ་ཡིན་ན་ཡང་རྙོག་དྲ་དང་དཀའ་ངལ་དང་སྡུག་བསྔལ་ཚང་མ་དེ་ཉོན་མོངས་དུག་ལྔ་སེར་སྣ་དང་བཅས་པ་ལ་བརྟེན་ནས་ཡོང་གི་ཡོད་རེད། སྣ་འདྲེན་པ་ཟེར་དེ་ཁོ་ཚོ་གི་ཁྲིད་ནས་ཡོང་བསྡད་མཁན་རེད། སྡུག་བསྔལ་དང་དཀའ་ངལ་ཚང་མ་ཁོ་ཚོ་ལ་བརྟེན་ནས་ཡོང་དགོས། འོ་ཚེ་ཕྱི་མ་ལ་ཡིན་ན་ཡང་སོ་སོ་སྡུག་བསྔལ་ཚང་མ་ཡོང་ཡ་དེ་གཙོ་བོ་དེ་འདི་ཚོ་ལ་བརྟེན་ནས་ཡོང་དགོས་རེད། ཆོས་དང་འཇིག་རྟེན་གཉིས་ཀའི་བྱ་བ་ཉིད་འགྲོ་བས། ཆོས་ཀྱི་ཕྱོགས་ཀྱི་ང་ཚོ་ཆོས་ཕྱོགས་ཀྱི་ཅིག་ཆོས་པ་བ་ཅིག་དང་ཆོས་ཉམས་ལེན་བྱེད་མཁན་ཅིག་ཡིན་པ་ཡིན་ན་མང་པོ་ཅིག་ང་ཚོ་ཆོས་ཉམས་ལེན་བྱེད་མ་ཐུབ་པ་དང་ཆོས་སུ་མ་སོང་བ་དེ་གཙོ་བོ་དེ་འདི་ཉོན་མོངས་དུག་ལྔ་འོ་སེར་སྣ་དང་བཅས་པ་ལ་བརྟེན་ནས་ཡོང་གི་ཡོད་རེད། འཇིག་རྟེན་གྱི་ཡིན་ན་ང་ཚོ་བྱ་བ་ནོར་འཁྲུལ་མང་པོ་ཅིག་འགྲོ་ཡ་གཙོ་བོ་དེ་འདི་ཉོན་མོངས་དུག་དྲུག་པོ་འོ་གང་རུང་ལ་བརྟེན་ནས་འོ་དེ་ནས་བྱ་བ་དེ་ནོར་འཁྲུལ་ཤོར་འགྲོ་གི་ཡོད་རེད། ཆོས་དང་འཇིག་རྟེན་གཉིས་ཀའི་བྱ་བ་ཉིད་འགྲོ་བའི་རྐྱེན་རྩ་ཉོན་མོངས་པ། དེ་ནས་ཉོན་མོངས་པ་རང་འདོད་འདིས། ཉོན་མོངས་པ་ད་སོ་སོ་གི་སེམས་རྒྱུད་ལ་ཡོད་པའི་འོ་རང་འདོད་འདིས། དེ་ལ་ཡང་བྱེད་སྒྲ་བརྒྱབ། གང་བསམ་བསམ་བསྒྲུབས་ནས། ཉོན་མོངས་ཀྱི་ག་རེ་བསམ་པ་ཡིན་ན་ང་ཚོ་དེ་ལགས་སོ་ཟེར་ནས་དེ་སྒྲུབ་བཞག་གི་ཡོད་རེད་བ། གང་བསམ་བསམ་བསྒྲུབས། རང་ཚུགས་མ་ཟིན་པའི་ལམ་པ་ཡིན་པས། བྱས་ཙང་ཉོན་མོངས་དེ་ཚོ་སོ་སོ་ལ་དབང་ཡོད་ག་ཚོད་ཚོད་ཤེས་པ་ཡིན་ན་ང་ཚོ་དེ་སྣང་མེད་རང་བཞག་སོ་སོ་ལ་རྙོག་དྲ་དང་དཀའ་ངལ་ཅིག་བྱུང་དུས་སྒང་ལ་ཨོ་ང་ལ་རྙོག་དྲ་དཀའ་ངལ་ཅིག་བྱུང་སོང་ཟེར་ནས་ཕྱི་ལོགས་ཤིག་ཏུ་བསམ་བློ་རྐྱང་རྐྱང་བཏང་ནས་དེ་རྙོག་དྲ་སེལ་ཐུབ་ཐུབ་ཚང་མ་དུ་ཕྱི་ལོགས་ཤིག་བྱེད་ཀྱི་འདུག་དངོས་གནས་བྱས་ན་གཙོ་བོ་དེ་ག་རེ་རེད་ཟེར་སོ་སོ་གི་སེམས་རྒྱུད་ལ་དུས་རྟག་ཏུ་གནས་པའི་ད་ལྟ་འདི་སྒང་ལ་ཡ་འོ་ངོས་འཛིན་བྱེད་ཡ་གི་ཉོན་མོངས་དེ་ཚོ་ལ་སོགས་པ་གཙོ་བོར་གྱུར་པའི་ཉོན་མོངས་ཀྱི་རིགས་གང་ཡིན་པ་དེ་ང་ཚོ་ལ་དཀའ་ངལ་དང་སྡུག་བསྔལ་ཚང་མ་དེ་དེ་ལ་བརྟེན་ནས་ཡོང་གི་ཡོད་རེད། བྱ་བ་ནོར་འཁྲུལ་ཤོར་བསྡད་ཡ་དེ་ཚོ་ཚང་མ་ཡང་དེ་ཚོ་ལ་བརྟེན་ནས་བྱུང་གི་ཡོད་རེད། ཡིན་ན་སོ་སོ་གི་སེམས་རྒྱུད་ལ་ སྦུག་གི་རྐྱེན་རྩ་གཙོ་བོ་གི་ད་དངོས་གནས་དྲང་གནས་གི་དཔེ་ཁྱོན་ནས་འོ་དེ་ནི་དགྲ་དངོས་གནས་དེ་ནང་ལོགས་ལ་ཡོད་པ་དེ་ང་ཚོ་གི་ངོས་འཛིན་མ་བྱས་པ་བྱས་ནས་ཕྱི་ལོགས་ཤིག་འགྲོ་ནས་ཨ་ནི་ཕྱི་ལོགས་ལ་བཙལ་ནས་ཕྱི་ལོགས་ནས་ཅིག་སེལ་ཐབས་འདྲ་བོ་རྐྱང་རྐྱང་བྱས། རྐྱེན་ཙམ་མེད་པ་བཟོ་ཨ་ཐུབ་རྐྱང་རྐྱང་ལྟ་ནས་བསྡད་བསྡད་ཀྱི་ཡོད་རེད། ཁོ་རྐྱེན་མེད་པ་བཟོ་བ་ཅིག་གིས་ཕན་གི་མ་རེད། ས་བོན་ནང་ལོགས་ལ་ལྷག་བསྡད་ཡོད་རེད་བ། འོ་དོན་དག་དེ་རེད་ད། དཔེར་ན་ང་ཚོ་ཅིག་མྱུ་གུ་སྐྱེ་དགོས་ཀྱི་མེད་པ་ཡིན་ན་ས་བོན་འདི་ལེན་བཞག་པ་ཡིན་ན་ཨ་ནི་ཆུ་དང་ཅིག་དྲོད་དང་དེ་ས་དང་ག་རེ་རྐྱེན་ཚོགས་པ་ཡིན་ན་དེ་ལ་ཡང་མྱུ་གུ་སྐྱེ་ཡ་ཡོད་མ་རེད་བ། ཁོ་ས་བོན་འདི་ཚུར་ལེན་ཐུབ་པ་ཡིན་ན། འོ་དེ་ནང་བཞིན་ཅིག་རེད། ང་ཚོ་རྐྱེན་འདི་ལ་གཙོ་བོ་བསམ་བློ་མ་བཏང་བ་ཅིག་ཁོ་གི་ས་བོན་ནམ་ཁོ་གི་རྩ་བ་རྐྱེན་རྩ་གཙོ་བོ་དེ་ག་རེ་རེད། སོ་སོའི་སེམས་རྒྱུད་ལ་གནས་པའི་ཉོན་མོངས་དེ་ཡིན་སོང་ཙང་བྱས་ཙང་ཉོན་མོངས་དེ་ལ་ཡང་དེ་ཚོའི་བཟོ་ལྟ་བཟོ་ཡ་ཅིག་དང་ཉོན་མོངས་ལ་ཁ་གཏད་བྱ་ཡ་ཅིག་བསམ་བློ་བཏང་པ་ཡིན་ན་ཁོ་རྙོག་དྲ་མང་པོ་ཅིག་རང་བཞིན་གྱིས་སེལ་འགྲོ་ཡ་ཅིག་འོ་དེ་ཡོང་གི་ཡོད་རེད། མ་གཏོགས་ཉོན་མོངས་ཀྱིས་གང་བསམ་བསམ་ཚང་མ་དེ་ང་ཚོ་བྱས་བསྡད་པ་ཡིན་ན་ད་དཀའ་ངལ་མ་གཏོགས་ཡོད་མ་རེད་ཟེར་བ་དེ་འདི་གསུངས་འདུག་གང་བསམ་བསམ་བསྒྲུབས་ནས། དེ་ནི་རང་ཚུགས་མ་ཟིན་པའི་གླེན་པ་ཡིན་པས། ད་ནས་བཟུང་སྟེ། འདི་ཕྱི་བདེ་སྐྱིད་ལ་ལོངས་སྤྱོད་འདོད་ཡོད་པ་ཚོས། ཚེ་འདི་ལ་ཡིན་ན་སོ་སོ་བདེ་སྐྱིད་འདོད་ཀྱི་ཡོད་པ་ཡིན་ན། ཚེ་ཕྱི་མ་ལ་ཡིན་ན་བདེ་སྐྱིད་འདོད་ཀྱི་ཡོད་ན་དེ་འདྲའི་གི་བདེ་སྐྱིད་དེ་ལ་སོ་སོ་གི་ངོས་ནས་དྲང་ནས་དོན་དམ་པའི་ལོངས་སྤྱོད་འདོད་ཀྱི་ཡོད་པ་དེ་འདྲ་ཡིན་པ་ཡིན་ན། འོ་དེ་འདྲའི་ལོངས་སྤྱོད་འདོད་ཡོད་པ་དེ་ཚོ་གི། ཨ་ནི། གདོང་ཕར་ཕྱོགས་ནས་གཞན་གྱི་བཟང་ངན་ཡིན་མིན་ཞིག་ཤོད་ཀྱི་མི་འདུག་མི་སྡོད་པར་ཟེར། བྱས་ཙང་སོ་སོ་གི་ཕར་ཕྱོགས་ནས་ཁ་ཕྱི་ལོགས་ལ་ཕར་བལྟས་ནས་གཞན་གྱི་དེ་ནས་སྐྱོན་དང་ཡོན་ཏན་འདྲ་བོ་རྐྱང་རྐྱང་བཤད་ནས་ཕར་ཕྱོགས་ཤིག་རྐྱང་རྐྱང་ལ་ཕར་བསམ་བློ་བཏང་ནས་འོ་དེ་ནས་ཤོད་ཀྱི་མ་རེད། སོ་སོ་ཁ་ནང་ལ་ཚུར་བསྐོར་ནས་བསམ་བློ་བཏང་ཤོག་ཟེར། འོ་དེ་གཞན་གྱི་བཟང་ངན་ཡིན་མིན་ཞིག་ཤོད་ཀྱིན་མི་སྡོད་པར། ཚུར་རང་གི་གདོང་པར་ལྟོས་ལ། ཚུར་སོ་སོ་གི་གདོང་པ་ཟེར་ཏེ་སོ་སོ་གི་སེམས་རྒྱུད་ལ་ཚུར་རྟོག་དཔྱོད་དུ་གཙོ་བོ་བྱས་ནས། ལྟོས་ལ། དུས་རྒྱུན་དུ་དུས་དང་རྣམ་པ་ཀུན་ཏུ། རང་སེམས་འདི་རང་གིས་བརྟག་དགོས་རེད། བྱས་ཙང་སོ་སོ་གི་བསམ་བློ་དང་སོ་སོ་ག་རེ་བསམ་གི་ཡོད་མེད་དང་སོ་སོ་གི་ཅིག་ག་རེ་བྱེད་གི་ཡོད་མེད་དང་སོ་སོ་གི་100%ཐམ་པ་ཤེས་གི་རེད་མ་གཏོགས་མི་གཞན་དག་གིས་ཤེས་གི་མ་རེད་བ། ང་ཚོ་མི་གཞན་དག་ཅིག་ལ་ག་ཚོད་བཤད་པ་ཡིན་ན་ཡང་ཁོ་གི་གང་བསམ་བསམ་ཐམས་ཅད་100%ཐམ་པ་ང་ཚོ་དུས་ནམ་ཡང་ང་ཚོ་ཚོད་ཚོད་རྐྱང་རྐྱང་བྱེད་དགོས་རེད་མ་གཏོགས་ཤེས་གི་མ་རེད། སོ་སོ་གི་གང་བསམ་པ་དང་སོ་སོ་གི་ག་རེ་བྱེད་གི་ཡོད་མེད་དེ་སོ་སོ་གི་ཏག་ཏག་བྱས་ཙང་ཧ་གོ་གི་ཡོད་སོང་ཙང་བྱས་འདི་ནང་ལ་དུས་རྒྱུན་དུ་རང་སེམས་འདི་རང་གིས་བརྟག་དགོས་དགོས་རེད། རང་རྒྱུད་འདི་རང་གིས་འཆོས། སོ་སོ་གི་སེམས་རྒྱུད་འདི་སོ་སོ་གིས་བཅོས་ཐབས་བྱེད་དགོས་ཀྱི་ཡོད་རེད། འོ་ད་དེ་དངོས་གནས་དྲང་གནས་པའི་འདི་རེད་འདུག་རང་རྒྱུད་འདི་རང་གིས་འཆོས། འཆོས་ཟེར་ཏེ་སོ་སོ་གི་འདི་ནི་སེམས་རྒྱུད་འདི་སོ་སོ་གིས་བཅོས་ཐབས་བྱེད་དགོས་ཀྱི་ཡོད་རེད། འཆོས་པ་བཅོས་པ་བཟོ་བཅོས་རྒྱབ་དགོས་ཀྱི་རེད་ཟེར་དེ་རེད། རང་གིས་རང་ལམ་ལ་ཞོག་དང་ཟེར། བྱས་ཙང་སོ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 ་དེ་ལམ་ཀ་ཡག་པོ་ཅིག་ལ་བཞག་ཤོག་ལམ་ཀ་དྲང་པོ་ཅིག་ལ་བཞག་ཤོག་ཟེར། ཡང་། འོ་ཡུལ་གྱི་རྫ་དཔལ་སྤྲུལ་རིན་པོ་ཆེ་ད་ལྟ་འདི་བསླབ་བྱ་འདི་ནི་གང་མགོ་ལ་ག་རེ་ཡོད་རེད་ཟེར། རང་གིས་རང་ངན་དུ་མ་འཇུག་ད་ཟེར། གཞན་ངན་པས་རང་ལ་མ་གནོད་གསུངས་རེད། དེ་དངོས་གནས་དྲང་གནས་རེད་འདུག་ཡ། གཞན་དག་ག་ཚོད་ངན་པ་ཡིན་ན་དེ་སོ་སོ་ལ་དེ་ཙམ་གནོད་གི་མ་རེད། གཙོ་བོ་དེ་སོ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 ་བཟང་པོ་ཅིག་བྱེད་དགོས་ཡ་དང་སོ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 ་འོ་དེ་ནི་ཅིག་ལས་ཀ་ཡིན་ན་དྲང་པོ་ངོ་ལྐོག་རྒྱབ་མདུན་མེད་པ། འོ་ག་རེ་ཡིན་པ་ལས་རྒྱུ་འབྲས་དཔང་པོ་གི་ཐོག་ནས་འོ་དེ་ནི་བྱེད་དགོས་ཡ་ཅིག་འོ་སོ་སོ་ཡག་པོ་ཅིག་བྱེད། འོ་འདི་ནང་ལ་དེ་སོང་རང་གིས་རང་ལམ་ལ་ཞོག་དང་། ཆོས་དང་འཇིག་རྟེན་གཉིས་ཀའི་སྒྲུབ་ཐབས་ཐམས་ཅད་དེ་ལ་འདུས་ནས་ཡོད་དོ། འོ་དེ་རེད། ད་སོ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 ་ལམ་ཀ་དྲང་པོ་ཅིག་ལ་བཞག་ཤོག་དང་། ད་ཆོས་ཡིན་ན་ཡང་དེ་རེད། ད་འཇིག་རྟེན་འདི་ཡང་དེ་མཐུན་འགྲོ་གི་རེད། ཆོས་དང་འཇིག་རྟེན་ཚང་མ་གི་ང་ཚོ་ཡ་རབས་བཟང་སྤྱོད་ཀྱི་དེ་ནི་བྱ་བ་ཚང་མ་དེའི་ནང་ལ་འདུས་ཡོང་གི་རེད། དོན་དག་དེ་གསུངས་འདུག་འདུས་ནས་ཡོད་དོ། ཨེ་གོ་བུ་བློ་དང་ལྡན་པ། འོ་ད་ནི་ད་ཁྱེད་ཡག་པོ་གོ་སོང་ཨེ། འོ་དེ་ནི་གཞོན་ནུ་ལུས་ལྡན་ཁྱེད་རང་གིས་ཡག་པོ་གོ་སོང་ཨེ། འོ་དེ་རེད། ཆུ་ཚོད་ག་ཚོད་རེད་འདུག་སྐར་མ་10། ཨ་ལས། ཨ་ལས་ད་དེ་རིང་འདི་ཅིག་ཚར་འགྲོ་གི་རེད་བསམ་སྟེ། ཕལ་ཆེར་ཚར་མ་སོང་། ཡ་ད་དེ། ཆོས་དང་འཇིག་རྟེན་གཉིས་ཀའི་སྒྲུབ་ཐབས་ཐམས་ཅད་འོ་དེ་ལ་འདུས་ནས་ཡོད་དོ། ད་ལྟ་ཡུལ་གྱི་གང་ལ་ཡང་གཅིག་ག་རེ་གསུང་དགོས་རེད་ཟེར་ཏེ། བྱས་ཙང་། རང་སྐྱོན་ལྟ་བའི་མེ་ལོང་མེད་པར་གཞན་སྐྱོན་འཚོལ་བའི་ཐུར་མ་དེ་ནི་ག་རེ་ཟེར་རྣོ་རུང་མི་ཕན་ཟེར་གཅིག་ཡོང་གི་རེད། བྱས་ཙང་། སོ་སོ་གི་སྐྱོན་ཆ་གཙོ་བོ་འཚོལ་ཡ་གི་ང་ཚོ་ཡིན་ན་དཔེར་ན་ ཤེལ་སྒོའི་ནང་ལ་ལྟ་བ་ཡིན་ན་སོ་སོ་གི་དུག་ལོག་ཡག་པོ་གོན་སྟངས་འགྲིག་ཡོད་མེད་དང་། སོ་སོ་གི་གདོང་པ་ལ་ཡང་དྲེག་པ་གོས་ཡོད་མེད་དེ་ཚོ་ཚང་མ་དེ་ཤེལ་སྒོའི་ནང་ལ་བལྟས་པ་ཡིན་ན་ཏག་ཏག་ཅིག་གསལ་ཐུབ་ཀྱི་རེད། དཔེ་དེ་ནང་བཞིན་དུ་ད་ལྟ་འདི་གི་འོ་འདི་ང་ཚོ་འདི་ཚོ་ལ་བློ་སྦྱོང་བྱེད་ས་གི་འོ་འདིའི་གཞུང་འདི་ཚོ་གི་ནང་ལོགས་གང་གསུངས་ཡོད་པ་དེ་ང་ལ་ལབ་གི་ཡོད་བསམ་པ་འདྲ་བོ་ཅིག་འོ་དེ་གཙོ་བོ་དེ་དེ་བསམ་བློ་བཏང་དགོས་ཀྱི་རེད། འོ་འདི་ཚོ་ཚང་མ་དེ་སོ་སོ་གི་སྒང་ལ་དེ་ནི་སོ་སོ་ལ་བསླབ་བྱ་རྒྱག་གི་ཡོད་པ་དེ་ག་རང་རེད། ང་ཚོ་རང་རང་སོ་སོ་གི་འོ་དེ་ནི་འདི་གདམས་ངག་དེ་ལེན་ཤེས་པ་ཅིག་བྱེད་དགོས་ཀྱི་ཡོད་རེད་མ་གཏོགས། ད་འདི་ནང་ལ་གང་བཤད་ཀྱི་ཡོད་པ་དེ་དེ་ག་རང་ང་ཚོ་ཅིག་ལྟད་མོ་ལྟ་བ་ན་ཡང་ན་ལོ་རྒྱུས་ཉན་པ་འདྲ་བོ་ནང་བཞིན་ཅིག་བྱེད། དེ་མི་གཞན་དག་ལ་ལབ་ཀྱི་ཡོད་པ་འདྲ་བོ་ཅིག་གི་བསམ་བློ་བཏང་བཞག་པ་ཡིན་ན། སོ་སོའི་སེམས་བསྐྱེད་དང་ང་ཚོ་གང་སློབ་སྦྱོང་བྱེད་ས་གཉིས་པོ་དེ་འབྲེལ་མེད་ཆགས་འགྲོ་གི་རེད། ང་ཚོ་གང་སློབ་སྦྱོང་བྱེད་ས་དེ་དང་ཨ་ནི་ཁོ་སོ་སོ་གི་སེམས་གཉིས་པོ་དེ་འབྲེལ་མེད་ཆགས་སོང་པ་ཡིན་ན། ཨ་ནི་ཁྱོན་ནས་སེམས་ལ་ཁྱོན་ནས་འགྱུར་བ་འགྲོ་གི་མ་རེད། ཕན་ཐོགས་ཡོང་གི་མ་རེད། འདི་གང་སློབ་སྦྱོང་ང་ཚོ་དེ་རིང་ཡིན་པ་ཡིན་ན་ད་ལྟ་འདི་གི་རྫ་དཔལ་སྤྲུལ་རིན་པོ་ཆེའི་བསླབ་བྱ་འདི་འདྲའི་གི་ཟབ་མོ་ཅིག་ཐོག་ལ་སློབ་སྦྱོང་བྱེད་གི་ད་མཉམ་དུ། ངའི་སེམས་ཀྱི་འདོད་ཆགས་དབང་དུ་མ་བཏང་ཟེར་བ། འདོད་ཆགས་དབང་ངའི་སེམས་འདི་འདོད་ཆགས་དབང་དུ་སོང་ན་ང་ལ་སྐྱོན་འདི་འདྲའི་འདི་འདྲའི་ཡོང་གི་རེད། ང་ལ་གྱོང་འདི་འདྲའི་འདི་འདྲའི་རག་གི་རེད། ང་ལ་ཁེ་བཟང་ཁྱོན་ནས་རག་གི་མ་རེད། ངའི་སེམས་འདི་འདི་ཞེ་སྡང་གི་དབང་དུ་བཏང་ན། ངའི་སེམས་འདི་མ་རིག་པའི་དབང་དུ་སོང་ན། ངའི་སེམས་འདི་སེར་སྣའི་དབང་དུ་སོང་ན། ད་ང་ལ་གྱོང་མ་གཏོགས་ཁེ་བཟང་ཁྱོན་ནས་ཡོད་མ་རེད། འོ་དེ་གསུང་གི་ཡོད་རེད་བསམ་པ་འདྲ་བོ་ཅིག་སོ་སོ་གི་སེམས་བསྐྱེད་དེ་དང་འདི་ནང་ལ་གང་གསུངས་པ་གཉིས་པོ་དེ་མཉམ་དུ་བཞག་ཐུབ་པ་ཡིན་ན་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་ཟེར་ཏེ་དེ་ཆགས་དགོས་རེད། མ་གཏོགས་ང་ཚོ་སློབ་སྦྱོང་ཉམས་ལེན་ལོགས་ཀ་ལོགས་ཀ་འདྲ་བོ་ཅིག་བསམ་བློ་བཏང་། འོ་དེ་ཧ་ཅང་གི་ནོར་འཁྲུལ་ཆེན་པོ་རེད། དཔེར་ན་རྗེ་རིན་པོ་ཆེ་གི་ལམ་རིམ་གྱི་མགོ་ལ་ཡིན་ན་ག་རེ་ཡོད་རེད་ཟེར། རྟ་རྒྱུག་ས་གཞན་དུ་བསྟན་ནས། རྟ་སྐྱེ་ས་གཞན་དུ་བསྟན་ནས་རྒྱུག་ས་གཞན་དུ་བྱེད་པ་ནི་ཧ་ཅང་གི་ནོར་བ་རེད་ཟེར་ནོ། འདྲེ་ཤར་གྱི་ཕྱོགས་སུ་གནོད་པ་ལ། ཀླུ་ནུབ་སྒོ་གཏོང་བ་དོན་རེ་ཆུང་ཟེར། ཡང་དེ་འདྲའི་ཡང་གསུངས་ཡོད། ཕར་ཕྱིན་ལེགས་བཤད་སྙིང་པོ་དང་དེ་ནང་། དེ་ག་རེ་གསུང་དགོས་རེད་ཟེར་དུས་སྒང་ལ། དཔེར་ན་ང་ཚོ་རྟ་འདྲ་བོ་གནའ་སྔ་མོ་ཡིན་ན་ད་ཁོ་རྟ་དེ་ཚོ་དེ་ནས་རྒྱུག་བྱ་ལོ་ནས་བས་སུ་མགྱོགས་པ་ཡིན་ན། འོ་དེ་ཚོ་ལ་ཡང་ཅིག་ཉན་པ་བྲལ་བ་དེ་འདྲ་ཡོད་རོ། དེ་འདྲ་སྒང་ལ་ང་ཚོ་ས་ཆ་སྒང་ལ་དང་པོ་རྟ་མ་རྒྱུག་པའི་སྔོན་ལ་ཡོད་གི་ས་ཆ་ལྟ་ནས་ས་ཆ་ཕར་བདེ་བོ། དེ་ལ་ཡང་རྡོ་དང་དེ་འདྲ་མེད་ས། འོ་ད་ཅིག་ས་ཆ་ཅིག་བས་རྩུབ་པོ་མ་ཡིན་པ་ས་ཆ་འཇམ་པོ། འོ་དེ་འདྲ་གི་གྲ་སྒྲིག་བྱས་ནས་རྟ་རྒྱུག་ས་ཚང་མ་དེ་དེ་འདྲའི་གྲ་སྒྲིག་ཅིག་བྱས། ད་སང་ཉིན་རྟ་དངོས་གཞི་རྒྱུག་པའི་སྐབས་ལ་ཁ་སང་གང་གྲ་སྒྲིག་བྱས་ས་གི་ས་ཆ་དེ་སྒང་ལ་ཡང་རྒྱུག་དགོས་རེད་མ་གཏོགས། ཁ་སང་དེ་འདྲའི་གི་གྲ་སྒྲིག་ཚང་མ་དེ་བྱས། སང་ཉིན་རྟ་དངོས་གཞི་རྒྱུག་དུས་དེ་ས་ཆ་གཞན་དག་ཅིག་ལ་རྒྱུག་བཞག་པ་ཡིན་ན། ཁ་སང་རྟ་རྒྱུག་ས་ཡོད་གི་ས་ཆ་བཟོ་ཅིག་རྟ་ཚང་མ་བཟོ་ཡ་དེ་དོན་མེད་རེད་བ་ཟེར། འོ་དེ་དཔེ་རེད། དེ་ནང་བཞིན་གྱི་རང་རང་སོ་སོ་གི་གཞུང་གང་དང་གང་ཡིན་ན་དེ་དང་དེ་ལ་ཡང་ཐོས་པ་བྱེད་བསམ་པ་བྱེད་ཡ་དེ་ག་རང་དེ་ཉམས་ལེན་བྱེད་ཡ་རེད་མ་གཏོགས། སོ་སོ་གི་ཐོས་བསམ་བྱེད་ཡ་དེ་ལོགས་ཀ་ཅིག་བྱེད། ཡང་ཉམས་ལེན་བྱེད་དུས་སྒང་ལ་དེ་ལས་ལོགས་སུ་གཞན་དག་ཅིག་ཡོད་པ་འདྲ་བོ་བསམ་བློ་བཏང་ནས་དེ་བྱས་པ་ཡིན་ན་དཔེ་དེ་ག་ནོར་བ་རེད། ད་ག་ནང་བཞིན་ང་ཚོ་དཔེར་ན་མེ་མདའ་བརྒྱབ་ན། མེ་མདའ་བརྒྱབ་ན་འབེན་ག་བ་ཡོད་པ་ཡིན་ན་མེ་མདའ་དེ་ཕྱོགས་ལ་ཕར་བརྒྱབ་དགོས་རེད་མ་གཏོགས། འབེན་དེ་དེ་ཕྱོགས་ལ་ཡར་བསླངས། མེ་མདའ་དེ་འདི་ཕྱོགས་ལ་ཕར་ཐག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 ་བརྒྱབ་བསྡད་པ་ཡིན་ན། ད་ཁྱོན་ནས་ཡོང་ན་ནི་ཕར་ཕྱོགས་ལ་འབེན་སློང་བ་ལ་དགོས་པ་ག་རེ་ཡོད་རེད། རེད་བ་ཡ། ཁོ་འབེན་གཅིག་མེ་མདའ་བརྒྱབ་ས་གི་འབེན་གཅིག་སློང་ཚར་དུས་སྒང་ལ་འབེན་ཏག་ཏག་གི་སྒང་ལ་ཡ་སོ་སོ་མེ་མདའ་དེ་བརྒྱབ་ཐུབ་པ་ཅིག་དགོས་ཀྱི་རེད་མ་གཏོགས། འབེན་དེ་དེ་ཕྱོགས་ལ་སློང་ནས་མེ་མདའ་དེ་རྒྱབ་ལོགས་ལ་ཕར་བརྒྱབ་བསྡད་པ་ཡིན་ན། ཕར་ཕྱོགས་ལ་འབེན་སློང་བའི་དོན་མེད་ཆགས་འགྲོ་གི་ཡོད་རེད། འོ། འབེན་གང་སློང་ས་དེ་གི་སྒང་ལ་མེ་མདའ་དེ་བརྒྱབ་དགོས་རེད། སོ་སོ་ལ་ཡང་ང་ཚོ་དེ་དཔེ་འོ་དེ་ནི་ཁོ་འདྲེ་གི་ག་བ་གནོད་པ་ཡིན་ན་ཀླུ་དེ་སྟེང་མགོ་ལ་ཡང་གཏོར་མ་དེ་སྟེང་མགོ་ལ་བརྒྱབ་དགོས་རེད་མ་གཏོགས། འདྲེ་གི་ཤར་གི་ཕྱོགས་ལ་གནོད་དགོས་ན། གཞན་དག་ནུབ་ཕྱོགས་ལ་ཕར་དེ་ནི་གཏོར་མ་དེ་བརྒྱབ་པ་ཡིན་ན་དེ་ཕན་གི་མ་རེད། ཡང་དེ་འདྲ་ཡོང་གི་ཡོད་ར། འོ་དེ་ནི་ཁ་བཞི་ཁ་ལོག་ཆགས་ཡ་ཡོད་མ་རེད། འོ་དེ་ཁ་ཤས་ཁ་ཤས་དེ་འདྲ་ཡང་ཡོང་འདུག་འོ་སོ་སོ་ཅིག་མང་པོ་ལྟ་ཡི་སྒོམ་ཡིན་ཅིག་འོ་དེ་ནི་སློབ་སྦྱོང་མང་པོ་བྱས་ན་ཕན་གི་མི་འདུག་ཟེར་དེ་འདྲ། ཕན་གི་མི་འདུག་ཟེར་དུས་སྒང་ལ་ཆོས་ཀྱི་སྐྱོན་མ་རེད། ཆོས་གསུང་པ་པོའི་སྐྱོན་མ་རེད། ཆོས་ཀྱི་སྐྱོན་མ་རེད། ག་རེ་རེད། རང་རང་སོ་སོ་གི་བྱེད་སྟངས། རང་རང་སོ་སོ་གི་སློབ་སྦྱོང་བྱེད་སྟངས་ནོར་འགྲོ་གི་ཡོད་རེད་དེ། རེད་བ་ཡ། ང་དང་ང་ཞེས་བྱ་བའི་གང་ཟག་ད་དངོས་གནས་དྲང་གནས་དེ་ནོར་འགྲོ་གི་ཡོད། འོ་དེ་ཡིན་དུས་སྒང་ལ་ཡང་དེ་ངེས་པར་དུ་གཟབ་གཟབ་བྱེད་དགོས་ཡ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། འདི་ཚོ་ཡིན་པ་ཡིན་ན་ད་གིན་ནང་བཞིན་གྱི་འོ་སོ་སོ་གི་སྐྱོན་མཐོང་ས་གི་མེ་ལོང་ནང་བཞིན་ལ་བསམ་བློ་བཏང་། འོ་དེ་ནས་ཀྱང་འདི་ནང་ལ་གང་གསུངས་པ་དེ་དེ་ནི་སོ་སོ་གི་གདོང་པ་གི་དྲེག་པ་ནང་བཞིན་ལ་བསམ་བློ་བཏང་ནས། ད་ཕར་ཕྱོགས་ཤེལ་སྒོ་ནང་བཏང་དེ་དྲེག་པ་ཡོད་ས་དེ་དེ་གཙང་མ་བཟོ་དགོས་རེད་པ། ཤེལ་སྒོ་ནང་ལ་འདི་འདྲ་བཏང་འདུག་གི་ལོ། དེ་ནི་སོ་སོ་གི་གདོང་པ་ལ་དྲེག་པ་མང་པོ་ཞིག་གོས་ཡོད་པ་ཡིན། ཤེལ་སྒོ་ནང་ལ་ཅིག་བལྟས་ནས་ད་འདི་ཤེལ་སྒོ་དེ་སྡུག་ཅག་འདུག་ཟེར་ནས་ཤེལ་སྒོ་ངོ་དེ་ཕྱིར་ཕྱིར་བཏང་ནས་བསྡད་བསྡད་པ་ཡིན་ན། ཤེལ་སྒོ་ངོ་ག་ཚོད་དཔེ་གཙང་མ་བཟོ་བ་ཡིན་ན་ཡང་བསྐྱར་བལྟས་པ་ཡིན་ན་དྲེག་པ་རང་བཞིན་གྱིས་བསྡད་ཡོད་རེད། ག་རེ་རེད། སོ་སོ་གི་གདོང་པ་ལ་འགྱུར་བ་ཁྱོན་ནས་མ་བཏང་ནས་ཤེལ་སྒོ་ངོ་དེ་ཕྱིར་དུ་རེ་བཏང་ནས་བསྡད་བསྡད་རེད་པ། དྲེག་པ་ཡོད་ས་དེ་སོ་སོ་གི་གདོང་པ་རེད་མ་གཏོགས་ཤེལ་སྒོ་ངོ་ལ་མ་རེད་པ། རེད་པ། ཤེལ་སྒོ་ངོ་ལ་གཙང་མ་ད་ཕྱི་དགོས་རེད། ཁོ་གཙང་མ་ཅིག་ཕྱི། དེ་ནས་ཅིག་ལྟ་བ་ཡིན་ན་ད་དེའི་ནང་ལ་ལྟ་འོང་དུས་ག་ལ་སོ་སོ་གདོང་པ་ག་ས་ག་བ་དྲེག་པ་འགོས་ཡོད་པ་ཡིན་ན་གཙོ་བོ་དེ་སོ་སོ་གདོང་པ་གཙང་མ་བཟོ་ཡ་རེད། མ་གཏོགས་ཡང་ཤེལ་སྒོ་ངོ་ལ་ཕྱི་ཡང་དེ་ཕྱི་ག་ཚོད་ལྟ་བ་ཡིན་ན་ད་དཔེ་ཁྱོན་ནས་སོ་སོ་ལ་དཀའ་ལས་དེ་དཔེ་དེ་རེད་མ་གཏོགས་གཞན་དག་དཔེ་དྲེག་པ་མེད་པ་ཆགས་ཡོད་མ་རེད། ད་ཤེལ་སྒོ་ནང་ཅིག་ལྟ་ནས་དྲེག་པ་ཡོད་ས་ག་བ་འདུག་འོ་དེ་ཡོད་ས་དེ་གཙང་མ་བཟོ་གཙང་མ་བཟོ་དེ་འདྲ་བྱས་པ་ཡིན་ན་དེ་ནི་ཐ་མ་ལྟ་འོང་དུས་གང་ལ་དེ་ནི་སོ་སོ་གདོང་པ་དེ་གཙང་མ་གཙང་རྐྱང་ཅིག་ཤེལ་སྒོ་ནང་ལ་ཤར་གི་ཡོད་རེད། འོ་དེ་ནང་བཞིན་འདི་ཤེལ་སྒོ་ནང་བཞིན་བྱས་འདི་ནང་ལ་ལས་སྐྱོན་མང་པོ་ཅིག་ཡ་དེ་འདྲ་ཅིག་ནང་སོང་བསྡད་ཡ་དེ་རང་རང་སོ་སོ་གི་སྐྱོན་ཆ་དེ་ཡ་སྔོག་བསྡད་ཡ་ལ་བསམ་བློ་བཏང་། དེའི་སྐྱོན་ཆ་སྔོག་པ་དང་མཉམ་དུ་སོ་སོ་གི་སྐྱོན་དེ་སྐྱོན་ཡིན་པ་དེ་ངོས་འཛིན་བྱས། དེ་ངོས་འཛིན་བྱས་པའི་ཐོག་ནས་དེ་ག་ཚོད་ཐུབ་ཐུབ་ཀྱི་མར་ཤུགས་ཆུང་རུ་བཏང་ཉུང་རུ་བཏང་ཡ། འོ་དེ་གི་ཁ་གཏད་ལ་ག་རེ་ག་རེ་བྱེད་དགོས་ཀྱི་འདུག་འོ་ད་དེ་འདྲའི་བསམ་བློ་བཏང་བཞག་པ་ཡིན་ན་ད་དངོས་གནས་སོ་སོ་ཐེངས་མ་གཅིག་མ་གཏོགས་ཆོས་མ་ཉན་པ་ཡིན་ན་ཐེངས་མ་གཅིག་ལ་ཆོས་ལ་བློ་སྦྱོང་བྱས་པ་ཡིན་ན་ག་ལ་གང་འཚམ་ཅིག་ཕན་འགྲོ་གི་རེད། བྱས་ཙང་དེ་ཡིན་དུས་གང་ལ་ང་ཚོ་རྣམས་ཀྱིས་ཐོས་རྟགས་ཉོན་མོངས་ཆུང་ཞི་ཡང་དུལ་བ། སྒོམ་རྟགས་ཉོན་མོངས་ཆུང་བ། བྱས་ཙང་སོ་སོ་ཐོས་པ་ག་ཚོད་ག་ཚོད་ག་ཚོད་ནང་ཆོས་ལ་ཐོས་པ་ག་ཚོད་རྒྱ་ཆེན་པོ་བྱས་པ་དེའི་ཚོད་ཀྱིས་སོ་སོ་དངོས་གནས་དྲང་གནས་ཞི་བ་དུལ་བ་ཅིག་ཡོང་དགོས་ཀྱི་རེད། ཐོས་པ་ག་ཚོད་དཔེ་རྒྱ་ཆེན་པོ་བྱས་པ་དེའི་ཚོད་ཀྱིས་དཔེ་ཁྱོན་ནས་དཔེ་སྤྱོད་པ་དང་རྩིང་རི་རྩིང་རི་འགྲོ་བ་ཡིན་ན་ད་མ་བྱུང་བ་རེད། ཐོས་པ་བྱས་པའི་དགོས་པ་མ་འགྲུབ་པ་རེད། ད་ཐོས་པའི་དོན་སྒོམ་སྒོམ་སྒོམ་སོ་སོ་གི་ཉོན་མོངས་དེ་ཤུགས་ཆུང་རུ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 ་འགྲོ་གི་ཡོད་པ་ཡིན་ན་ད་དངོས་གནས་དྲང་གནས་སྒོམ་རྟགས་ཉོན་མོངས་ཆུང་བ་ཟེར་སྒོམ་སྒོམ་རྒྱབ་པའི་དོན་དག་འདི་འགྲུབ་གི་ཡོད་རེད། ཁོ་མཐར་ཐུག་གི་དགོས་པ་དེ་འགྲུབ་གི་ཡོད་རེད། དེ་མ་གཏོགས་སོ་སོ་དཔེ་ཅིག་དཔེ་དེ་ནི་ཐོས་པའི་དོན་དུ་གང་ཚོད་སྒོམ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 ་དེ་འདྲའི་དེ་ང་རྒྱལ་ཆེ་རེ་ཆེ་རེ་ཕྲག་དོག་ཚ་རེ་ཚ་རེ་འདོད་ཆགས་ཆེ་རེ་ཆེ་རེ་ཁོང་ཁྲོ་ཚ་རེ་ཚ་རེ་འགྲོ་བཞག་པ་ཡིན་ན། ད་སྒོམ་རྒྱབ་པའི་དེ་ནི་དགོས་དོན་མ་འགྲུབ་པ་རེད། སྒོམ་ག་ཚོད་བརྒྱབ་བཞག་པ་ཡིན་ན་ད་ལྟ་ང་ཚོ་ནམ་རྒྱུན་ནས་དེ་དཔེ་རྒྱག་དགོས་རེད། དཔེར་ན་ཤུ་བ་ཟེར་ཅིག་ཡོད་རེད། འོ་དེ་ནི་ཁོ་དེ་ནི་དགུན་ཟླ་ག་ཚོད་གསུམ་ཡིན་ན་དྲུག་ཡིན་ན་གཅིག་གཅིག་ལ་འོ་ཁོ་ཡོད་གི་ཨི་ཁུང་ནང་ལ་འཛུལ་ནས་ཁོ་བསྡད་བསྡད་དགོས་རེད་བ་ཡ། འོ་ད་དེ་ཙམ་ཅིག་གི་མ་གཏོགས་མེད་པ་ཡིན་ན་སོ་སོ་གཟུགས་པོ་དེ་ཡོད་གི་ལ་དེ་ནི་མཚམས་ཁང་ནང་ལ་བསྡད་ཐུབ་ཙམ་པ་ཅིག་འོ་དེ་འདྲ་ཅིག་བྱས་པ་ཡིན་ན་ཡང་ཕན་ཐོགས་མེད་པ། ད་ག་རེ་དགོས་ཀྱི་རེད་ཟེར་དུས་གཙོ་ཆེ་ཤོས་དེ་ག་རེ་རེད། ང་ཚོ་ག་རེ་བྱས་པ་ཡིན་ན་ཐོས་པ་བསམ་པ་སྒོམ་པ་ག་རེ་བྱས་པ་ཡིན་ན་གཙོ་བོ་དེ་ད་གིན་འདི་ནང་ལ་གསུངས་པའི་འོ་དེ་ནི་ཉོན་མོངས་དྲུག་པོ་ལ་སོགས་པ་གཙོ་བོར་གྱུར་པའི་རང་རང་སོ་སོ་གི་སེམས་རྒྱུད་མ་རུངས་པའི་བློ་མ་རུངས་པ། བློ་མ་ཞི་བ། སོ་སོ་གི་སེམས་ཀྱི་ཞི་བདེ་དཀྲུག་མཁན། འོ་རང་ཙམ་དུ་མ་ཟད་པའི་རང་གཞན་རོགས་སོང་ཚང་མ་གི་ཞི་བདེ་དཀྲུག་བསྡད་མཁན་གྱི་འོ་དེ་ནི་དངོས་གནས་དྲང་གནས་བདུད་ནང་གི་སྡུག་ཤོས་དང་། གདོན་འདྲེ་ནང་གི་སྡུག་ཤོས་དང་། དགྲ་ནང་གི་སྡུག་ཤོས་དང་། སོ་སོ་གི་སེམས་རྒྱུད་ལ་གང་ཡོད་པ་དེ་ད་འགྱུར་བ་ཅིག་བཏང་ཐུབ་བྱེད་ཡ་དང་དེ་མེད་པ་བཟོ་ཐུབ་བྱེད་ཡ། འོ་དེ་འདྲའི་གི་ཐབས་ལམ་ཅིག་ལ་འཁྱེར་ཤེས་པ་ཡིན་ན་ད་དངོས་གནས་དྲང་གནས་ཀྱི་གདམས་ངག་མཚང་ལ་ཕོག་པ་ཟེར་ད་ཏག་ཏག་ཡོང་གི་ཡོད་ས་རེད་བ། མཚང་ལ་ཕོག་པ་སོ་སོ་གི་སྐྱོན་དེ་སོ་སོ་ལ་ངོ་འཕྲོད་པ། སྐྱོན་ཆ་དེ་སོ་སོ་གི་སྐྱོན་ཆ་དེ་སོ་སོ་ལ་ངོ་འཕྲོད་པ་དེ་ལ་ཟེར་གི་ཡོད་རེད། འོ་དེ་འདྲ་ཅིག་རེད། དྲི་བ་འདུག་ཨ་ལས་ཨང་། འོ་ད་དེ་འདྲའི་ཅིག་རེད། ད་ད་རེས་འདི་ཚང་མ་དེ་དེ་ནི་ཚར་མ་སོང་། ཨ་ནི་རྗེས་མ་དེ་ལ་ད་ང་ཚོ་འདི་ཡིན་ད་ད། ཆོས་དང་འཇིག་རྟེན་གཉིས་ཀའི་སྒྲུབ་ཐབས་ཐམས་ཅད་དེ་ལ་འདུས་ནས་ཡོད་དོ། ད་དེ་བར་དུ་བྱས། ད་དེའི་འོག་ཏུ་འདི་ཤོག་གྲངས་དྲུག་པ་གི་དེ་མཇུག་དེ་ནས་ད་སང་ཉིན་ཤོག་གྲངས་འོ་དེ་ནས་བརྒྱད་པ་དེ་ད་རྗེས་མ་གི་གཟའ་འཁོར་དེ་ལ་ང་ཚོ་འོ་མཉམ་དུ་འདི་ལ་ཡ་འོ་ཐུགས་བསམ་སློབ་སྦྱོང་བྱས་པ་ཡིན་ན་དེ་ཡག་པོ་ཡོད་ས་རེད། འོ་ད་དེ་འདྲའི་གཅིག་ཞུ་ཡ་དང་། དེ་ནས་ད་དངོས་གནས་བྱས་ན་ང་རང་གི་ཆ་བཞག་བྱས་ན་དེ་རིང་འདི་མ་ཚར་ཡ་བྱས། འོ་རྗེས་མ་འདི་ལ་ངས་འདི་ཁྲིད་དགོས་བསམ་དེ་འོ་དེ། ཡིན་ན་ཡང་ད་འདི་ཁྲིད་དགོས་བསམ་དེ་རེད་དེ། ཡིན་ན་ཡང་ད་དེ་རིང་ཚར་མ་སོང་། ད་ཁྱད་པར་མི་འདུག་ཨ་ནི་རྗེས་མ་ད་འདི་ག་རེ་རེད་ཟེར། ད་སང་ཉིན་གནངས་ཉིན་དེ་ནས་ཁྱབ་བསྒྲགས་དང་མཉམ་དུ་ངས་དྲ་ཐོག་ལ་འདི་དེབ་དེ་བཞག་གི་ཡིན། འདིའི་ནང་ལོགས་ལ་ཨ་ནི་མགོ་དེ་ལ་སྟོན་པའི་དུས་ཆེན་ཁག་གི་ཨ་ནི་ངོ་སྤྲོད་བསྡུས་བསྡུས་ཅིག་འདུག་དེའི་འོག་ལ་ཡང་ང་ཚོ་ཕྱག་འཚལ་སྟངས། མཆོད་པ་ཕུལ་སྟངས། ད་ཡོན་ཆབ་ཕུལ་སྟངས་དང་། སྐོར་ར་བརྒྱབ་ན་ག་འདྲ་ག་འདྲ་ཡིན་མིན་དང་། ཅིག་མཆོད་མེ་ཕུལ་དུས་ག་འདྲ་ག་འདྲ་ཡིན་མིན་དང་། ཨ་ནི་བསང་གསོལ་བྱེད་ཀྱི་སྐབས་ལ་ཡང་ག་འདྲ་ག་འདྲ་ག་འདྲ་བྱེད་དགོས་ཀྱི་ཡོད་མེད། འོ་དེ་འདྲའི་སྐོར་དང་། ཨ་ནི་ཅིག་མཆོད་རྟེན་དང་དེ་འདྲའི་རི་དྭགས་ཆོས་འཁོར་དེ་འདྲ་ལ་ཡང་འགྲེལ་བཤད་དང་། ད་དེའི་འོག་དེ་ལ་ཡང་ཨ་ནི་ག་རེ་འདུག་ཟེར་དུས་སྒང་ལ་ཡང་ཨ་ནི་འདི་སྲིད་པ་འཁོར་ལོ་དང་འབྲེལ་བའི་བདེན་བཞི་ངོ་སྤྲོད་དཔེ་མི་སྲིད་ཡག་པོ་ཡོད་རེད། འོ་དེ་འདི་ག་དུས་ཚར་སོང་ན་དེའི་འཕྲོ་ནས་ངས་སློབ་ཚན་འདི་ཐོག་ནས་ཁྲིད་ཀྱི་ཡིན། ཡང་རྣམ་པ་ཚོ་གཅིག་དེ་འདྲ་གི་ཡོད་པ་ཡིན་ན་ནི། ཨོ་རེད། ད་དེ་རིང་སང་ཉིན་ད་ཏོག་ཙམ་ཁག་པོ་འདུག་ད་དེ་ན་ཚ་འདུག་མ་གཏོགས། འདི་ཡོད་གི་ཨ་ནི་རྣམ་རྒྱལ་ར་བ་ཕལ་ཆེར་དེ་དཔེ་མཛོད་དང་། ཨོ་དེ་ནི་མཚན་ཉིད་ནང་དང་དེ་ཚོ་ནི་ཡང་ཕལ་ཆེར་རག་གི་རེད། ད་ལྷོ་ཕྱོགས་དང་དེ་འདྲ་ཡིན་པ་ཡིན་ན་ནི་ཕ་གི་ཨོ་འབྲས་སྤུངས་དང་དེ་འདྲ་ལས་ཨོ་དེ་ནི་འདི་དེབ་དེ་རག་གི་རེད། འོ་ད་དེ་འདྲ་ཅིག་ཞུ་གི་ཡིན། དེ་ནས་རྗེས་མ་གི་གཟའ་འཁོར་དེ་ལ་མཇལ་ཡོང་། ལགས་སོ།